བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་དེ་རིང་གུང་སེང་ཡིན་པ། དེ་སོང་ཙང་ད་གུང་སེང་གི་དུས་ཚོད་དེ་ལེན་བྱས་ནས་ད་ཡང་ཕེ་སི་བུག་ནས་ཚིག་གཅིག་གཉིས་ཅིག་ཞུས་ན་དྲན་སོང་ར། ད་དེ་ཡང་དངོས་གནས་ཀྱི་ད་ཡག་ག་ཟེར་གི་ད་རྩ་བ་ཉིད་ནས་ཁོ་རང་ཁྱེད་རྣམ་པ་ལ་ད་ཞུ་ཡས་ཀྱི་མི་འདུག་ང་རང་ཚོ་བ་མི་མང་གི་འདེམས་བསྐོ་བྱེད་ཕྱོགས་ཀྱི་སྲིད་སྐྱོང་དེ་གས་ད་ཕྱག་ལས་ལས་ཀ་བྱེད་སྟངས་ལབ་དགོས་ར། ལས་ཀ་བྱེད་སྟངས་ལ་བལྟས་པ་ཡིན་ན་ད་སེམས་པ་སྐྱོ་དགོས་ཡ་རེད། དངོས་གནས་སེམས་པ་སྐྱོ་དགོས་ཡ་རེད། ཕྱོགས་བཞི་མཚམས་བརྒྱད་ག་བ་ལ་ཕྱིན་པ་ཡིན་ན་ད་ཁོས་གི་ད་ལྟ་སྲིད་ཚུལ་དཀྲུག་དཀྲུག་འགྲོ་བ་བཏང་ཡ་དང་ཅིག་ཞབས་འདྲེན་ཞུ་བའི་སྐད་ཆ་མ་གཏོགས་རྩ་བ་ཉིད་ནས་ཁོ་རང་བཤད་ཡ་མེད་པ་དེ་ད་ང་ཚོ་ཧ་གོ་བསྡད་ཀྱི་ཡོད་རེད། དེ་འདྲ་སོང་ཙང་ཉེ་ཆར་ད་ལྟ་སྤེན་པ་ཚེ་རིང་ཁོ་རང་སི་ཀིམ་སྒང་ཏོག་ནང་ལ་ད་ལྟ་ང་རང་ཚོའི་གི་གནས་ཚུལ་སྤེལ་ན་ཅིག་ཁྱབ་སྤེལ་བྱེད་མཁན་གསལ་བསྒྲགས་བྱེད་མཁན་ཅིག་གིས་སྤེན་པ་ཚེ་རིང་ལ་སྐད་ཆ་དྲིས་བྱས་ནས། ཁ་སང་དེ་ནས་བསྟན་འཛིན་བརྩོན་འགྲུས་ལགས་ནས་དེ་ཁོ་རང་ལ་ང་ཚོ་གིས་དེ་ནས་དྲི་བ་དྲི་རྩད་བྱས་པ་ཡིན། ཨེ་ནི་ཁོ་རང་གིས་ང་རང་ཚོ་དཔེར་ན་རྒྱལ་ཁབ་དོན་དག་ཁོ་དེ་འདྲ་བྱས་ནས་ཞི་བའི་གོམ་བགྲོད་བྱས་ནས་འགྲོ་གི་ཡོད་པ་དང་ཁོ་གིས་ལས་འགུལ་སྤེལ་གྱི་ཡོད་པ་དེའི་སྐོར་ལ་དེ་འདྲ་ཟེར་ནས་བསྟན་འཛིན་བརྩོན་འགྲུས་ཀྱིས་དེ་འདྲ་གསུངས་སོང་། ཨེ་ནི་སྤེན་པ་ཚེ་རིང་ཁྱོད་རང་ད་དེ་འདྲ་བྱས་ནས་ད་ཅིག་ཆབ་སྲིད་དོན་དག་ང་རང་ཚོ་བོད་ཀྱི་རྩ་དོན་དོན་དག་ལ་ཁོ་ད་སི་ཀིམ་ནས་སྒང་ཏོག་ལ་འགྲོ་བྱས་ནས་ཁོས་གིས་ད་སྒང་ཏོག་གི་དཔོན་པོ་དེ་ཚོ་ཐུག་བྱས་ནས་ཞུ་བ་བྱས་ཡིན་ཟེར་དོན་དག་བཤད་ཀྱི་འདུག་བ། ད་དེའི་སྐབས་སུ་སྤེན་པ་ཚེ་རིང་གིས་རེད་བ། ད་ཁ་ནས་ག་འདྲ་ཚིག་ག་འདྲ་ཐོན་ཡོད་ལབ་འདུག་ད་ང་རང་ཚོ་དངོས་གནས་ཁོ་རང་བཙན་བྱོལ་བོད་རིགས་སྤུན་ཟླ་དེ་ཚོ་བློ་ཕམ་བྱེད་དགོས་ཡ་བློ་ཕམ་དགོས་ཡ་ཅིག་དང་། རེད་བ། དེ་ཡང་ང་རང་ཚོ་བཙན་བྱོལ་བོད་རིགས་སྤུན་ཟླ་ཚང་མས་གི་ཅིག་ད་མང་ཆེ་ག་ད་ཅིག་འདེམས་བསྐོ་བྱེད་ཕྱོགས་ཀྱི་སྲིད་སྐྱོང་ལ་སྲིད་སྐྱོང་གི་ཁ་ནས་དེ་འདྲའི་ཚིག་ཅིག་ཐོན་པའི་སྐབས་སུ། དེ་དངོས་གནས་ཧ་ལས་ཀྱི་དངོས་གནས་སེམས་པ་སྐྱོ་དགོས་ཡ་རེད། I have nothing to do with བསྟན་འཛིན་བརྩོན་འགྲུས་ལབ་པར་ད་ཁོས་གི། ད་ཁོ་རང་གི་ཡང་ན་ནི་ཁོས་གི་དབྱིན་ཇི་གི་དཔེར་ན་ཅིག་ལབ་སྟངས་དེ་ནོར་བས་ན་ཧ་མ་གོ་རོ། ད་དེ་འདྲའི་ལབ་པ་ཡིན་ན་དེའི་ཚིག་དེ་གིས་ང་ཚོ་གི་བཙན་བྱོལ་བོད་རིགས་སྤུན་ཟླ་དེ་ཚོ་ཚང་མས་གི་སེམས་ལ་ན་ཚ་ཆེན་པོ་ཞེ་པོ་ཅིག་བཟོས་ཡོད་རེད། བསྟན་འཛིན་བརྩོན་འགྲུས་ལགས་ཉིད་དེ་དཔེར་ན་ཆ་བཞག་པ་ཡིན་ན། ཁོ་རང་དཔེར་ན་སྔ་ཕྱི་བར་གསུམ་དུ་ང་རང་ཚོ་གི་དངོས་གནས་རྒྱལ་ཁབ་དོན་དག་རེད་བ། ག་དུས་ཡིན་ན་ཡང་ཁོ་རང་གོམ་པ་མདུན་སྤོས་དངོས་གནས་བྱེད་མཁན་དེ་ཁོ་རེད། སྤེན་པ་ཚེ་རིང་ཁོ་རང་སྲིད་སྐྱོང་ཡར་བཞེངས་པའི་སྐབས་སུ་ཁོ་རང་གི་ཁ་ནས་གོམ་པ་མདུན་སྤོས། སྤྱི་སྙོམས་དྲང་བདེན། ནུས་པ་མཉམ་སྤུངས་ལབ་མཁན་གྱི་ཚིག་དེ་སྤེན་པ་ཚེ་རིང་ཁ་ནས་ཐོན་ཡ་མ་གཏོགས། བེད་སྤྱོད་བཏང་ཡ་དང་ལག་ལེན་བསྟར་མཁན་ངོ་མ་དེ་སུ་ལབ་དུས་བསྟན་འཛིན་བརྩོན་འགྲུས་རེད། ཁོ་རང་གིས་ད་ལྟ་བར་དུ་ང་རང་ཚོ་རྒྱལ་ཁབ་དོན་དག་གི་རེད་བ། ད་དཔེར་ན་རྒྱ་གར་ལ་ཡོད་པའི་སྐབས་སུ་ཡིན་ན་ཁོ་རང་རྡ་རམ་ས་ལ་ནས་ལྡི་ལི་བར་དུ་ཞི་བའི་གོམ་བགྲོད་ལ་ཕེབས་པ་རེད། དེ་ང་རང་ཚོ་རྒྱལ་ཁབ་དོན་དག་ལ་ཕེབས་པ་རེད། དེ་ནས་ཁོ་ས་ལ་དྭགས་དེ་ནས་འགྲོ་ཁོ་དཔེར་ན་ད་ག་ཟེ་ཞི་བའི་གོམ་བགྲོད་བྱས་ནས་རྒྱལ་ཁབ་ཀྱི་དོན་དག་ལ་ཕེབས་བྱས་ནས། ཁོས་ཀྱི་ཆབ་སྲིད་ཀྱི་ལས་འགུལ་སྤེལ་ཕྱོགས་དེ་ཚོ་ཚང་མ་ལ་སྤེན་པ་ཚེ་རིང་གིས་ག་རེ་ལབ་དགོས་རེད། I have nothing to do with བསྟན་འཛིན་བརྩོན་འགྲུས་ལབ་པ་དང་། ད་དེ་ལབ་པས་ན་སྤེན་པ་ཚེ་རིང་ཁོ་རང་ཆ་བཞག་པ་ན་ཁོ་སྒང་ཏོག་ལ་འགྲོ་དགོས་པའི་རྒྱུ་མཚན་དེ་ཁོ་དགོས་པ་རྒྱུ་མཚན་གང་གི་ཆེད་དུ་འགྲོ་གི་ཡོད་རེད། དགོས་པ་རྒྱུ་མཚན་ག་རེ་བྱས་ནས་ཕྱིན་པ་རེད། ང་ཚོ་བཙན་བྱོལ་བོད་གཞུང་གི་དཔེར་ན་པེ་ཤག་མང་དྲགས་ནས་དཔེར་ན་པེ་ཤག་འགྲོ་སོང་དུ་པེ་ཤག་མ་རྫོགས་པའི་དཔེར་ན་རྒྱུ་མཚན་བྱས་ནས་ཁོ་ཡར་ཕྱིན་པ་རེད་བས། ཕྱིའི་རྒྱལ་ཁབ་ཀྱི་མི་གནས་ཚུལ་ཁྱབ་སྤེལ་བྱེད་མཁན་གྱི་དཔེར་ན་དེ་འདྲའི་དྲི་བ་ཅིག་དྲིས་པའི་སྐབས་སུ། དང་པོ་ལན་མ་རྒྱག་སྔོན་ལ་བསམ་བློ་ཡག་པོ་ཅིག་བཏང་བྱས་ནས། བསྟན་འཛིན་བརྩོན་འགྲུས་ལགས་ཉིད་དུ་དངོས་གནས་ང་རང་ཚོ་རྒྱལ་ཁབ་དོན་དག་ལ་སེམས་ཤུགས་ཡོད་ཕྱོགས་ཀྱི་དངོས་གནས་བུ་ཅིག་རེད་བ། ཁོ་ག་དུས་ཡིན་ན་ང་རང་ཚོ་དངོས་གནས་གོམ་པ་མདུན་སྤོས་ལབ་མཁན་དེ་ཁ་ནས་ངས་ལབ་པ་ཡིན་ཏེ། ལག་ལེན་དུ་ཁོས་བསྟར་གྱི་འདུག་ཨ། ད་དེ་རིང་གི་དངོས་གནས་ཁོས་ཀྱི་དཔེར་ན་དྲི་བ་དྲི་ཚིག་བྱེད་མཁན་དེ་ཚོ་ང་དེ་འདྲའི་དྲི་བ་དྲིས་པའི་སྐབས་སུ། ད་ངས་ཁོ་ལ་དངོས་གནས་ཁོ་ལ་བསྟོད་པ་དང་བཀུར་བ་བྱེད་ཡ་གི་དུས་ཚོད་ཅིག་སླེབས་འདུག་བསམ་བསམ་བྱས་ནས། ཨོ་ཁོ་མི་ཞེ་དྲག་ཡག་པོ་ཡོད་རེད། ཁོ་སེམས་ཤུགས་ཆེན་པོ་ཡོད་རེད། ཁོ་ག་དུས་ཡིན་ན་ང་རང་ཚོ་རྒྱལ་ཁབ་དོན་དག་ལ་དངོས་གནས། རེད་བ། ཞི་བའི་གོམ་བགྲོད་བྱེད་ས་ལ་གོམ་བགྲོད་བྱེད། སྐད་ཆ་བཤད་ས་ལ་སྐད་ཆ་བཤད་བྱས་ནས་ཁོ་དངོས་གནས་ཁོ་སེམས་ཤུགས་ཆེན་པོ་ཅིག་ཡོད་རེད་ལབ་ནས་ད་ལྟ་ང་རང་ཚོ་སི་ཀིམ་གྱི་རེད་བ། དྲི་བ་དྲི་ཚིག་བྱེད་མཁན་གནས་ཚུལ་ཁྱབ་སྤེལ་བྱེད་མཁན་དོན་ལ་སྤེན་པ་ཚེ་རིང་གིས་དེ་འདྲས་ཅིག་ལབ་བཤད་པ་ཡིན་ན་སྤེན་པ་ཚེ་རིང་གིས་དེ་ཚིག་དེ་ཉོ་དགོས་ཀྱི་མ་རེད་བ། ཁོས་པེ་ཤག་སྤྲད་ནས་ཉོ་དགོས་ཀྱི་ཡོད་མ་རེད་བ། ད་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད་མཁན་དེ་ཚོ་བསམ་བློ་བཏང་ཡག་གི་དུས་ཚོད་སླེབས་དགོས་རེད། བསྟན་འཛིན་བརྩོན་འགྲུས་ལགས་ཉིད་དེ་སེམས་ཤུགས་ག་ཚོད་ཅིག་ཁོས་ཀྱི་ང་རང་ཚོ་དངོས་གནས་བོད་ཀྱི་རྩ་དོན་དོན་དག་ལ་ཁོས་ཀྱི་ད་ལྟ་བར་དུ་ལས་འགུལ་ག་ཚོད་ཅིག་སྤེལ་ཡོད་རེད། ད་ལྟ་ལས་འགུལ་སྤེལ་ཏེ་སྤེལ་བཞིན་པ་མི་དེ་ལ་ཁོས་ཀྱི་སེམས་ཤུགས་བཅག་ཡག་གི་སྐད་ཆ་ཅིག་བཤད་ཡོད་རེད། I have nothing to do with དངོས་གནས་བསྟན་འཛིན་བརྩོན་འགྲུས། ང་རང་དཔེར་ན་ཅིག་བོད་པའི་སྐུ་ཚབ་ཅིག་ནས་སླེབས་པ་ཡིན་ལབ་འདུག་དེ་ནི་བསྟན་འཛིན་བརྩོན་འགྲུས་ལ་ང་དམིགས་བསལ་འབྲེལ་བ་ཁྱོན་ནས་མེད་ལབ་འདུག་ལོ། ཡོང་སྟངས་ཁ་ཁ་རེད། ཁོ་རང་དཔེར་ན་ཅིག་བཙན་བྱོལ་བོད་གཞུང་གི་དཔེར་ན་འགྲོ་སོང་བཏང་བྱས་ནས་ཁོ་རང་གི་བཙན་བྱོལ་བོད་པའི་གི་ད་མིང་འཁྱེར་བྱས་ནས་ཁོ་དཔེར་ན་སི་ཀིམ་ལ་ཕྱིན་པ་རེད། བསྟན་འཛིན་བརྩོན་འགྲུས་ཁོ་རང་དངོས་གནས་རྒྱལ་ཁབ་ལ་དངོས་གནས་སེམས་ཤུགས། རྒྱལ་ཁབ་ལ་དངོས་གནས་ཁོ་རང་ཤ་ཞེན། རྒྱལ་ཁབ་ལ་དངོས་གནས་ཁོ་རང་གཅེས་སྤྲས་དང་གཅེས་སེམས་ཡོད་པའི་རྒྱུ་མཚན་གྱིས་ཁོ་ཕྱིན་པ་རེད། ཡིན་ན་འགྲོ་དགོས་ཡ་རྒྱུ་མཚན་དེ་གང་ཐུག་ག་ལབ་དུས། ཐུག་ས་ལམ་ཁ་གཅིག་ལ་ཐུག་དགོས་རེད། གཉིས་ཆ་ཡང་བོད་ཀྱི་རྩ་དོན་ལ་འགྲོ་གི་ཡོད་རེད་བ། དེ་འདྲ་བྱས་ན་དངོས་གནས་ཁོ་ར་སྤེན་པ་ཚེ་རིང་ཁོ་ར་བསམ་བློ་ཡག་པོ་ཞིག་བཏང་བྱས་ནས། དེ་འདྲ་ད་རྩ་བ་ཉིད་ནས་ལབ་རྒྱུ་ཡོད་མ་རེད། ཡིན་ན་ཡང་ང་རང་ཚོ་དངོས་གནས་བོད་རིགས་སྤུན་ཟླ་དེ་ཚོ་གང་མང་མང་ཅིག་བཞེངས་དགོས་རེད་ད། དེ་འདྲའི་སྐད་ཆ་བཤད་པའི་སྐབས་སུ་ང་རང་ཚོ་ད་ལྟ་རང་བཙན་དཔེར་ན་བོད་རང་བཙན་ཐོབ་ཡོད་མ་རེད། ད་ལྟ་ང་ཚོ་དཔེར་ན་རང་དབང་གི་དོན་དག་ལ་འཐབ་རྩོད་བྱེད་ཡ་ལས་ཀ་དེ་ཤིན་ཏུ་ལྷག་འདུག་རང་དབང་གི་དོན་དག་ལ་དཔེར་ན་ལས་འགུལ་སྤེལ་བྱས་ནས་སེམས་ཤུགས་བྱས་ནས་ཕེབས་བསྡད་མཁན་དེ་ཚོ་སེམས་ཤུགས་བཅག་པ་ཡིན་ན། དེ་ལ་ང་ཚོ་གི་སྤེན་པ་ཚེ་རིང་གཅིག་པུ་གི་གདོང་པ་ལ་བལྟས་བྱས་ནས་ཁ་བཙུམ་བསྡད་བཞག་པ་ཡིན་ན་དེ་རྩ་བ་ཉིད་ནས་ཁོ་རང་འགྲིག་གི་ཡོད་མ་རེད་ཟེར་ངས་ཞུ་ཡ་ཡིན་རེད་བ། རྩ་བ་ཉིད་ནས་ཁོ་རང་འགྲིག་གི་ཡོད་མ་རེད། སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད་མཁན་དེ་ཚོ་རྒྱབ་སྐྱོར་བྱས་ཚར་བ་རེད། ཡིན་ན་ཡང་དངོས་གནས་ཁོ་རང་ཁ་ཞེ་གཉིས་མེད་ཀྱི་ཐོག་ནས་ཁྱོད་རང་ཚོ་རྒྱབ་སྐྱོར་བྱེད་དགོས་པའི་རྒྱུ་མཚན་དེ། ང་རང་ཚོ་བཙན་བྱོལ་བོད་རིགས་སྤུན་ཟླ་བོད་ཀྱི་རྩ་དོན་དོན་དག་ལ་ཕྱག་ལས་གནང་ཡས་ཀྱི་ཆེད་ནས་རེ་བ་འདྲ་བོ་བྱས་ནས་ཁྱོད་རང་ཚོ་གི་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱས་ཡིན་ན། ད་སྤེན་པ་ཚེ་རིང་གི་ཁ་ནས་ཚིག་དོན་མེད་པའི་ཚིག་བོད་རིགས་སྤུན་ཟླ་ཚང་མ་ལ་དངོས་གནས་སེམས་ལ་དངོས་གནས་ཅིག་རྨ་བཟོ་དགོས་ཡས་ཀྱི་སྐད་ཆ་དེ་འདྲ་བཤད་པའི་སྐབས་སུ་ད་དུང་ཁྱོད་ཚོ་ཧ་གོ་གི་མེད་མདོག་མདོག་བྱས་ནས་ད་དུང་ཁོ་ཞེ་པོ་ཅིག་ཡག་པོ་བྱེད་ཀྱི་འདུག་ཡུ་རོབ་ཚང་མ་ལ་ཡར་ཆ་མར་མར་ཕེབས། ཁོས་ཀྱི་དངོས་གནས་ཅིག་མཛད་འཕྲིན་རྒྱས་ཤིང་རྒྱས་པ་ག་རེ་མཛད་འཕྲིན་རྒྱས་ཡ་རུ་ཁོ། བཙན་བྱོལ་བོད་གཞུང་གི་པེ་ཤག་དང་འགྲོ་སོང་བཏང་སྟེ་གནམ་གྲུ་ནང་ལ་གསོས་ནས་འགྲོ་ཐུབ་པ་རེད། དཔོན་པོ་དཔེར་ན་ཆ་ང་ཆུང་ང་དེ་ཚོ་མཉམ་པོ་ལ་སྐད་ཆ་བཤད་ཡ་ལས་སླ་པོ་རེད། ང་བོད་པའི་གི་སྲིད་སྐྱོང་ཡིན་ཟེར། ང་བོད་པའི་གི་པི་རི་སི་ཌེན་ཊི་ཡིན། ཡིན་ན་ཡང་ད་ལྟ་ང་ཚོ་བོད་པ་མང་པོ་ཅིག་གི་རེ་བ་ག་རེ་བྱེད་ཡོད་ལབ་སོང་། G20ལ། G20ལབ་མཁན་དེ་ག་རེ་ཟེར་ན་གྷི་རེཊ་ཊུ་ཝེན་ཊི་ལ། ཆེན་པོ། ད་དེ་ན་རྒྱལ་ཁབ་20ཡོད་རེད། རྒྱལ་ཁབ་20དེ་ལོ་རེ་རེ་ལ་ང་ཚོ་གི་ཚོགས་འདུ་རེ་རེ་གྲོས་ཚོགས་རེ་རེ་ཚོགས་དགོས་རེད། རེད་བ། གྲོས་ཚོགས་དེའི་ནང་ལ་སྤེན་པ་ཚེ་རིང་གིས་ང་རང་ཚོ་བཙན་བྱོལ་བོད་གཞུང་དང་བོད་གཞུང་གི་རྩ་དོན་གྱི་སྐད་ཆ་བཤད་ཡ་གླེང་ཡ་ཟེར་ལབ་ཡོད་དོ། དེ་ང་ཚོ་རེ་བ་བྱེད་ཡ་ཡོད་མ་རེད་ད། ད་ལྟ་ང་ཚོ་G20ལབ་མཁན་དེ་རྒྱལ་ཁབ་ཡོད་ཅོག་རང་བཙན་ཡོད་ཅོག་གི་དངོས་གནས་ཁོ་རང་པི་རི་སི་ཌེན་ཊི་ལབ་འདུག་བ། ད་ལྟ་སྲིད་འཛིན་ལབ་མཁན་དེ་འཛམ་བུ་གླིང་གི་ངོས་ལེན་ཡོད་ཅོག་གི་སྲིད་འཛིན་དེ་ཚོ་འགྲོ་གི་ཡོད་རེད། ཁོང་ཚོ་གིས་ད་དེ་དཔེར་ན་ཚོགས་འདུ་ནང་ལ་ག་རེ་བྱེད་ཀྱི། ཚོགས་འདུ་ཚོགས་བྱས་ནས་ཚོགས་འདུ་ནང་ལ་ད་ཁོང་ཚོས་རྒྱུ་མཚན་ག་རེ་བྱེད། ག་ཡི་སྐོར་ལ་གྲོས་ཆོད་བྱེད་ཀྱི་ལབ་དུས། གཅིག་ནས་ཁོ་ན་དཔལ་འབྱོར་སྐོར་ལ་རེད། གཉིས་ནས་ང་རང་ཚོ་འཛམ་བུ་གླིང་ནང་ལ་ཞི་བདེ་བསྐྲུན་ཡ་རེད། གསུམ་ནས་ད་དེ་ལ་ཁོ་ན་ས་མཚམས་ཐོག་ལ་ཡར་མར་དཔེར་ན་ཅིག་སྲུང་སྐྱོབ་བྱེད་ཡ་དང་ད་དེ་འདྲ་བྱས་ནས་དཔེར་ན་དོན་ཚན་མང་པོ་བརྗོད་རེད། དང་པོ་ཆ་བཞག་དཔེར་ན་ད་ཅིག་2019ནས་ལབ་དགོས་རེད་བ། ད་ལྟ་ང་ཚོ་དཔེར་ན་རྒྱ་ནག་ནས་དཔེར་ན་ནད་ཡམས་ཆེན་པོ་ཅིག་ཁྱབ་བྱས་ནས་རྒྱལ་ཁབ་ནང་ལ་དཔལ་འབྱོར་གྱི་ཐོག་ནས་ཧ་ལས་ཡ་ཉམས་རྒུད་ཆེན་པོ་ཅིག་ཕྱིན་ཡོད་དུས། དེ་སོང་ན་རྒྱལ་ཁབ་ཚང་མའི་ཕྱོགས་ལ་ཅིག་གཞུང་ལ་ཡ་ཁྲལ་རྒྱག་ཡ་ཆོག་ར། ཁྲལ་གྱི་ཐོག་ལ་ཏོག་ཙམ་ཉུང་རུ་བཏང་ཡ། ག་ལ་དུ་ཅིག་གཞུང་དང་སྤྱི་དང་ཅིག་སྒེར་ལ་ཡོད་མ་རེད། གཞུང་ལ་ཡོད་མ་རེད། ཚང་མ་ལ་གྱོང་གུད་ཆེན་པོ་ཅིག་རག་ཡོད་ར། དེ་སོང་ན་ཁྲལ་གྱི་ཐོག་ལ་ཏོག་ཙམ་དཔེར་ན་ཉུང་རུ་བཏང་ཡ་བསམ་བློ་བཏང་ཡ་ཅིག་བྱས་ར། དེ་ནས་གཉིས་ནས་ག་ལ་དུ་ད་དེ་ད་ལྟ་དེ་ཚོགས་ས་དེ་ང་ཚོ་ད་ཨི་ཊ་ལི་ལ་ཚོགས་ཡོད་ར། དེ་ཅི་ད་2009ནས་འགོ་ཚུགས་ཀྱོག་རེད། ད་ལྟ་G20ལབ་མཁན་བྱུང་ར། G20དེ་ཚོགས་དགོས་པའི་དམིགས་ཡུལ་གང་ལ་བརྟེན་ནས་ཚོགས་པ་ལབ་དུས། G20ནང་ལ་རྒྱལ་ཁབ་20ཡོད་རེད་ར། རྒྱལ་ཁབ་20ནང་ལ་ང་ཚོ་ད་ལྟ་ལ་རག་པ་ན་ཨོ་སི་ཀྲི་ལི་ཡ་བྱས་རེད་བ། ཨ་རི་བྱས། རྒྱ་མི་བྱས། རྒྱ་གར་བྱས། སའུ་ཏི་ཨ་ར་བི་ཡ་བྱས། ཧྥི་ལི་པིན་བྱས། ཝེ་ཏི་ནམ་བྱས། ཨིན་ཌོ་ནེ་ཤི་ཡ་བྱས། ཨ་ནི་རྒྱ་གར་བྱས། ད་དེ་འདྲ་བྱས་ནས་19ཡོད་རེད། དེ་ནས་དེའི་ནང་ལ་མཉམ་འབྲེལ་རྒྱལ་ཚོགས་ཀྱི་རྒྱལ་ཁབ་29དང་བཅས་པའི་20དེ་ལ་G20ལབ་པ་རེད། G20ལབ་དགོས་པའི་རྒྱུ་མཚན་ག་རེ་ཟེར་དུས། ཁོང་ཚོ་ཆེན་པོ་ལབ་དགོས་པའི་རྒྱུ་མཚན་ག་རེ། ཇི་ལྟར་གྷི་རེཊ་ཊུ་ཝེན་ཊི་ལབ་པ། ཆེན་པོ་ལབ་དགོས་པའི་རྒྱུ་མཚན། ཁོ་རང་ཚོ་གི་ལས་འགུལ་དེ་ཧ་ལས་ཀྱི་ལས་འགུལ་ཆེན་པོ་ཅིག་སྤེལ་གྱི་ཡོད་རེད། ལོ་རེ་རེ་ནང་ལ་དཔེར་ན་གྲོས་ཚོགས་ཚོགས་བྱས་ནས་ད་དེའི་ཐད་ལ་ང་རང་ཚོ་འཛམ་བུ་གླིང་ནང་ལ་དཔལ་འབྱོར་ཐོག་ནས་ཡར་རྒྱས་གང་འདྲ་སེ་གཏང་དགོས་ཡོད་མེད། ཁོར་ཡུག་སྲུང་སྐྱོབ་བྱེད་ཕྱོགས། དེ་ར། དེ་ན་ང་ཚོ་གྷི་ལོ་བལ་དཔེར་ན་ཝར་མིང་ལབ་འདུག་བ། ཅིག་འཛམ་བུ་གླིང་ནང་ལ་དཔེར་ན་གནམ་གཤིས་དཔེར་ན་ཚ་མ་རིང་དུ་ཚ་ཡ། རེད་བ། དེའི་རྐྱེན་བྱས་ནས་ད་ལྟ་ཤིང་ནགས་མང་པོ་ཡོད་ས་དེའི་ནང་དུ་ཡོད་ཕྱོགས་ཀྱི་ད་དེ་ལ་བསྡད་མཁན་གྱི་དཔེར་ན་གྲོང་པ་མང་པོ་ཅིག་མི་མང་པོ་ཅིག་གི་དཔེར་ན་དཔལ་འབྱོར་དང་སྲོག་ལ་ཧ་ལས་ཀྱི་དཔེར་ན་ཅིག་སྐྱོན་ཆེན་པོ་ཞེ་པོ་ཅིག་བྱས་ཡོད་རེད། ད་ལྟ་སྔ་ཕྱི་བར་གསུམ་དུ། ད་དེ་ཚོ་མ་ཡོང་གི་ཐབས་ཤེས་ལ་ང་རང་ཚོས་ག་རེ་བྱེད་དགོས་ཡོད་མེད། རེད་བ། གྷི་ལོ་བལ་ཝར་མིང་ལབ་མཁན་དེ་ང་ཚོ་གང་འདྲ་བྱས་ནས་ད་ཅིག་བཀག་འགོག་བྱེད་དགོས་འདུག་གང་འདྲ་བྱས་ནས་སྲུང་སྐྱོབ་བྱེད་དགོས་འདུག་ག་བ་ལ་ང་ཚོ་གི་དོ་སྣང་སྤྲད་དགོས་འདུག་རེད་བ། དེ་ནས་ཇི་ལྟར་ང་ཚོ་དེ་ལ་ག་ཟེར་ན། Schwellenländer und Industrieländer ལ་ད་འཇར་མན་ནང་ལབ་པས་ན། རེད་བ། Industrieländer ལབ་དུས་ག་ལབ་དུས་ཡར་རྒྱས་འགྲོ་ཚར་ཕྱོགས། Developed country ལབ་དུས། Developed ལབ་དུས་ཡར་རྒྱས་ཕྱིན་ཚར་ཕྱོགས་ཀྱི་རྒྱལ་ཁབ། རེད་བ། ཨ་ནི་ Schwellenländer ལབ་དུས། Länder ལབ་དུས་ག་ལ། Developing country ད་ལྟ་ཡར་རྒྱས་འགྲོ་དང་འགྲོ་བཞིན་པ། ཡིན་ན་ཡང་ཡར་རྒྱས་འགྲོ་ཡ་ལ་དཔེར་ན་རྒྱལ་ཁབ་གཞན་དག་གིས་དཔེར་ན་ཅིག་རྒྱབ་སྐྱོར་བྱས་ནས་དཔེར་ན་ཡར་རྒྱས་གཏང་དགོས་ཡ་ཡོད་པ་ཡིན་ན། ད་དེ་ཚོ་ཚང་མ་གི་དཔེར་ན་ཅིག་གྲོས་ཆོད་བྱེད་ས། དེ་ཡང་རྒྱལ་ཁབ་རེ་རེ་གིས་དཔེར་ན་ཁོ་རང་ཚོ་གི་G20གི་པི་རི་སི་ཌེན་ཊི་ལབ་དུས་ངེས་པར་དུ་རྒྱལ་ཁབ་དེ་གི་སྲིད་འཛིན་རྣམ་པ་ཚོ་ཕེབས་བྱས་ནས་ད་དེ་གྲོས་ཆོད་བྱེད་དགོས་རེད། དེ་སོང་ཙང་ད་ང་རང་ཚོ་ངོས་ནས་ཅིག་སྲིད་སྐྱོང་སྤེན་པ་ཚེ་རིང་དཔེར་ན་G20ནང་འགྲོ་བྱས་ནས་ང་རང་ཚོ་བོད་ཀྱི་ཐོག་ལ་སྐད་ཆ་བཤད་ཡ་ལབ་ཡ་དུས། G20ནང་ལ་ཕེབས་པའི་གི་ད་ལྟ་རྩ་བ་ཉིད་ནས་ཁོ་རང་དགོངས་པ་ཁོ་རང་ཡོད་མ་རེད། ཐོབ་ཐང་ཁོ་རང་ཡོད་མ་རེད། G20ནང་ལ་ཕེབས་མཁན་དེ་ཚོ་ཚང་མ་ལ་དུ་རྒྱལ་ཁབ་ཡོད་ཅོག་རང་དབང་ཡོད་ཅོག་དེ་སོང་ཙང་ད་སྤེན་པ་ཚེ་རིང་ཁོ་རང་གི་ཐོག་ནས་ཕྱག་ལས་གནང་དགོས་ཡ་དེ། མཉམ་འབྲེལ་རྒྱལ་ཚོགས་ནང་དུ་ཡོད་པའི་རྒྱལ་ཁབ་དེ་ཚོ་ཚང་མའི་ཕྱོགས་ནས་ང་རང་ཚོ་བོད་དེ་རང་བཙན་གཙང་མ་ཡིན་པའི་རྒྱབ་སྐྱོར་རག་ཡ་ཅིག་དང་རེད་བ། རང་བཙན་གཙང་མ་ཡིན་པ་ད་ཅིག་ད་ད་ལྟ་དཔེར་ན་མགྱོགས་པོ་དེ་ནང་དཔེར་ན་མ་འོངས་པ་རང་བཙན་གཙང་མ་རེད་ཟེར་ལབ་ཡ་དེ་འདྲའི་ཅིག་གི་རྒྱབ་སྐྱོར་རག་པ་ཡིན་ན། རྒྱབ་སྐྱོར་རག་ཚར་བའི་རྗེས་སུ་ང་ཚོ་རང་བཙན་གཙང་མ་རེད་ཟེར་ལ་G20གི་དཔེར་ན་རྒྱལ་ཁབ་ཚང་མས་ཁས་ལེན་པ་ཡིན་ན་རེད་བ། དེ་ནས་ང་བས་ད་G20ནང་ལ་ཅིག་མཉམ་ཞུགས་བྱེད་ཡ་གི་གོ་སྐབས་ཡོད་རེད་མ་གཏོགས། ད་ཡང་བོད་པ་མང་པོ་ཅིག་གིས་ད་ལྟ་གོ་ནོར་ཐེབས་ཀྱི་ཡོད་ས་རེད། ད་ལྟ་ཨི་ཊ་ལི་G20ནང་དུ་དེ་ལ་དཔེར་ན་ཅིག་སྤེན་པ་ཚེ་རིང་འགྲོ་གི་ཡོད་པའི་སྐད་ཆ་བཤད་ཀྱི་འདུག་ད་དེ་རྩ་བ་ཉིད་ནས་ནོར་བ་རེད། ད་རྩ་བ་ཉིད་ནས་ཁོ་རང་G20གི་སྒོ་འགྲམ་ལ་སླེབས་ཀྱི་ཡོད་མ་རེད་ད། རྒྱུ་མཚན་ག་ལ་ན་ང་ཚོ་རྒྱལ་ཁབ་ཡོད་མ་རེད། ལུང་པ་ཡོད་མ་རེད། དེ་སོང་ཙང་པི་རེ་སི་ཌེན་ཊི་རེད་བ། སྲིད་འཛིན་ལབ་མཁན་དེ་ང་རང་ཚོ་གི་exile government འདྲ་འདུག་བ། ང་རང་ཚོ་བཙན་བྱོལ་བོད་གཞུང་གི་སྲིད་འཛིན་ལབ་དགོས་རེད་མ་གཏོགས་འཛམ་བུ་གླིང་གི་དཔེར་ན་ཅིག་ངོས་ལེན་ཡོད་ཆོག་གི་སྲིད་འཛིན་ཆགས་དགོས་མ་རེད། དེ་སོང་ཙང་G20ནང་ལ་འཛུལ་ཞུགས་བྱེད་ཡ་གི་རྩ་བ་ཉིད་ནས་ཁོ་གོ་སྐབས་རག་གི་མ་རེད། ད་ཡིན་ན་ཡང་སྤེན་པ་ཚེ་རིང་ཁོ་རང་ཅིག་ཡར་ཡར་འགྱོ་མར་མར་ཅིག་ཕེབས་བྱས་ནས་དངོས་གནས་ཁོ་རང་ང་ཚོ་བོད་ཀྱི་རྩ་དོན་དོན་དག་ལ་ལས་འགུལ་སྤེལ་བྱས་ནས་རེད་བ་ཕེབས། ཡིན་ན་ཡང་གསུང་བཤད་གནང་པའི་སྐབས་སུ་ངེས་པར་དུ་རེད་བ། ཕྱོགས་བཞི་མཚམས་བརྒྱད་ལ་གཟིགས་བྱས་ནས་དཔེར་ན་སྐད་ཆ་བཤད་དགོས་ཡ་དེ་ཧ་ལས་ཡ་གལ་ཆེན་པོ་མཐོང་གི་འདུག་སི་ཀིམ་ལ་དཔེར་ན་ཆ་བཞག་པ་ན་བསྟན་འཛིན་བརྩོན་འགྲུས་ལ་དེ་འདྲ་གི་དཔེར་ན་ཅིག་ངོ་ཚ་དགོས་ཡ་གི་དངོས་གནས་ཧ་ལས་དགོས་ཡ་སེམས་ཤུགས་ཆག་དགོས་ཡ་གི་སྐད་ཆ་དེ་འདྲ་རྩ་བ་ཉིད་ནས་ཁོ་རང་བཤད་རྒྱུ་ཡོད་མ་རེད། རྩ་བ་ཉིད་ནས་ཁོ་རང་གསུང་རྒྱུ་ཡོད་མ་རེད། འགྱུར་བ་བཏང་ཡ་གི་ཐབས་ཤེས་བཏང་དགོས་རེད་ད། དཔེར་ན་ཆ་བཞག་པ་ན་དཔེར་ན་སི་ཀིམ་ལ་ཡོད་ཆོག་གི་རེད་བ། གནས་ཚུལ་ཁྱབ་སྤེལ་བྱེད་མཁན་དེ་ཚོ་གི་སྐད་ཆ་དྲིས་པའི་སྐབས་སུ་ད་ཁོང་ཚོ་གི་ལབ་འདུག་ཁ་སང་ང་ཚོ་དཔེར་ན་བསྟན་འཛིན་བརྩོན་འགྲུས་མཉམ་ཁོང་གི་མཉམ་པོ་དེ་འདྲ་བྱས་པ་ཡིན། རེད་བ། ཁོང་ཚོ་མཉམ་པོ་གྲོས་བསྡུར་བྱས་ནས་སྐད་ཆ་བཤད་པའི་སྐབས་སུ་ཁོང་ང་རང་ཚོ་དཔེར་ན་ཅིག་བོད་རང་བཙན་དོན་དག་དང་རེད་བ། བོད་རང་བཙན་གཙང་མ་ཡིན་པ་དང་དེ་མ་ཡིན་པ་ད་ཅིག་བོད་ཀྱི་རྩ་དོན་དོན་དག་ལ་དེ་འདྲའི་སྐད་ཆ་བཤད་ནས་ཁ་སང་ངས་ཨིན་ཊར་བིའུ་བྱས་ཚར་ཡིན། ད་དེ་རིང་ཁྱོད་རང་མཉམ་དུ་ལས་བྱེད་ཀྱི་ཡོད། ཁྱོད་རང་ཡིན་ན་བོད་ཀྱི་རྩ་དོན་དོན་དག་ལ་དཔེར་ན་ད་ཕེབས་པ་ཡིན་གྱི་རེད། དེ་འདྲའི་འདྲ་བོ་ལབ་པའི་སྐབས་སུ་ཨོ་ང་སྤྱིར་བཏང་བཙན་བྱོལ་བོད་གཞུང་གི་དཔེར་ན་སྐུ་ཚབ་བྱས་ནས་སླེབས་པ་རེད་དེ། ཡིན་ན་ཡང་I have nothing to do with བསྟན་འཛིན་བརྩོན་འགྲུས་ལགས་རེད་བ། དེ་ང་རང་ཚོ་བཙན་བྱོལ་བོད་རིགས་སྤུན་ཟླ་དེ་ཚོ་ཚང་མས་ཀྱི་བསམ་བློ་བཏང་དགོས་ཡ་གཅིག་དང་རེད་བ། རྗེས་མ་སྤྱི་འཐུས་གྲོས་ཚོགས་དེ་ཡར་གྲོས་ཚོགས་ལ་མར་ཚོགས་སོང་ན་གྲོས་ཚོགས་ནང་ལ་ངེས་པར་དུ་དེ་སྐད་ཆ་དེ་གླེང་དགོས་ཡ་དེ་ཧ་ལས་ཀྱི་གལ་ཆེན་པོ་ཆགས་དགོས་རེད། ད་གྲོགས་རོང་པོ་ཆགས་དགོས་རེད། ད་ལྟ་སྤྱིར་བཏང་ལ་དཔེར་ན་བསྟན་འཛིན་ལུང་རྟོགས་ལ་ཡིན་ན་རེད། ད་ཅི་བསྟན་འཛིན་ཡེ་ཤེས་རེད། ཁོང་ཚོ་ཚང་མ་ཡོད། ད་ང་ཚོ་ཉམས་པ་སླར་གསོའི་ལས་འགུལ་སྤེལ་མཁན་དེ་ཚོ་ཕྱོགས་ནས་དཔེར་ན་སྤེན་པ་ཚེ་རིང་གིས་དཔེར་ན་སི་ཀིམ་ནས་རེད་བ། སྐད་ཆ་བཤད་པ་དེའི་སྐོར་ལ་ཁོང་ཚོ་གིས་སྐྱོན་བརྗོད་བྱས་སོང་ལ། ཡིན་ན་ངེས་པར་དུ་སྤྱི་འཐུས་རྣམ་པས་དཔེར་ན་ངས་ད་ལྟ་སྐད་ཆ་བཤད་བསྡད་པའི་སྐབས་སུ་གལ་སྲིད་སྲིད་འཛིན་གནང་གི་ཡོད་པ་ཡིན་ན་ངེས་པར་དུ་སྤྱི་འཐུས་གྲོས་ཚོགས་ནང་ལ་དེ་སྐད་ཆ་དེ་ངེས་པར་དུ་བཤད་དགོས་རེད། ངེས་པར་དུ་དེ་གསུང་བཤད་དེ་གནང་དགོས་རེད། རེད་བ། སྤེན་པ་ཚེ་རིང་ཁྱོད་ཀྱིས་སྲིད་སྐྱོང་སྤེན་པ་ཚེ་རིང་ཁྱོད་རང་དཔེར་ན་སི་ཀིམ་ལ་འགྲོ་བའི་སྐབས་སུ་རེད་བ། ཁྱོད་ཀྱིས་བསྟན་འཛིན་བརྩོན་འགྲུས་ལ་ང་ལ་མི་སྲིད་ཇུས་གཏོགས་ཁྱོན་ནས་མེད། ང་ལ་ཁྱོན་ནས་ཐེ་བྱུས་མེད་ལབ་སོང་། རེད་བ། བསྟན་འཛིན་བརྩོན་འགྲུས་སི་ཀིམ་ལ་འགྲོ་དགོས་རྒྱུ་མཚན་དེ་ཁོ་རང་སྒེར་གྱི་ནང་མིའི་དོན་དག་དེ་ཕྱིན་པ་རེད་པས། ཁོ་རང་གི་གྲོད་ཁོག་དོན་དག་ལ་ཕྱིན་པ་རེད་པས། རེད་བ། གལ་སྲིད་ཁོ་རང་དཔེར་ན་སྒེར་གྱི་དོན་དག་ལ་ཕྱིན་པ་དང་གྲོད་ཁོག་དོན་དག་ལ་ཕྱིན་པ་ཡིན་ན། ཨ་ནི་སྤེན་པ་ཚེ་རིང་ཁོ་རང་གིས་I have nothing to do with བསྟན་འཛིན་བརྩོན་འགྲུས་ལབ་ན་འགྲིག་གི་རེད། དེ་སྐད་ཆ་དང་ལབ་ཡོད་པ་རེད། དེ་ཡིན་ན་ཁོ་སྲིད་སྐྱོང་དཔེར་ན་ང་ཚོ་བཙན་བྱོལ་བོད་གཞུང་གི་སྒོ་ནས་ཡར་ཅིག་འདེམས་བསྐོ་བྱེད་ཆོག་གི་སྲིད་སྐྱོང་ལ་དོ། ཁོ་གལ་སྲིད་གྲོད་ཁོག་དོན་དག་འགྲོ། ཁོ་རང་གི་མི་ཚེ་དོན་དག་དཔེར་ན་དཀའ་ངལ་ཅིག་འཕྲད་ནས་འགྲོ་བསྡད་པ་ཡིན་ན། སྲིད་སྐྱོང་ཚད་ལྡན་བྱས་ན་ཨོ་སྙིང་རྗེ། ཁོ་ལ་ད་དེ་འདྲ་འདྲ་བོ་དཀའ་ངལ་འདྲ་བོ་འཕྲད་ཚུལ་ཁོ་ལ་ད་དུང་གི་ནི་སྙིང་རྗེ་བྱེད་ཡ་གི་རེད་བ། སྙིང་རྗེ་བྱེད་ཀྱི་རེད་བ། སྙིང་རྗེ་བྱེད་ཡ་དང་གཅིག་རེད་བ། དེ་ནི་མ་བྱས་པས་ན། ཁོ་ལ་དེ་འདྲའི་སེ་དཔེ་ཧ་ལས་ཀྱི་ངོ་ནས་ག་ལ་འོ་ད། སེམས་ཤུགས་ཆག་དགོས་ཡ་གི་སྐད་ཆ་ཞིག I have nothing to do with བསྟན་འཛིན་བརྩོན་འགྲུས་ལགས་རེད་ད། ང་བཙན་བྱོལ་བོད་གཞུང་གི་དཔེར་ན་སྐུ་ཚབ་བྱས་ནས་སླེབས་པ་ཡིན། ཡིན་ན་ཡང་བསྟན་འཛིན་བརྩོན་འགྲུས་ང་ཇུས་གཏོགས་མེད། ཁོ་རང་སྤྱིར་བཏང་རང་དབང་གི་ཐོག་ནས་ལས་འགུལ་སྤེལ་མཁན་རེད། ཡིན་ན་ཡང་ང་ཇུས་གཏོགས་མེད་ལབ་དུས་ག་ལ་འོ་རེད། ཁོས་རང་དབང་ཐོག་ནས་ལས་འགུལ་སྤེལ་ཡ་དེ་རང་དབང་དེ་སུའི་རང་དབང་རེད། རང་དབང་དེ་སུའི་རང་དབང་རེད། སྤེན་པ་ཚེ་རིང་ཁོ་རང་གིས་དང་པོ་དེ་མ་བཤད་པའི་གོང་དུ་ཡག་པོ་ཅིག་ཉན་བྱས་ནས། དྲི་བ་དྲིས་ཚེ་ཅི་ཉིན་དེ་གས་ག་རེ་དྲི་བ་བཀོད་ཀྱི་འདུག་དྲི་བ་དེ་ལ་ང་ལ་འབྲེལ་བ་ག་རེ་ཆགས་ཀྱི་འདུག་ང་ད་ལྟ་དཔེར་ན་སྲིད་སྐྱོང་ལ་ཅེ་ག་ལ་སི་ཀིམ་ལ་ཡོང་དགོས་པའི་རྒྱུ་མཚན་དེ། དགོས་པ་རྒྱུ་མཚན་གང་ཅིག་ཏུ་ང་སི་ཀིམ་ལ་སླེབས་པ་རེད། ངེད་ཀྱི་རྩ་དོན་དེ་ག་རེ་རེད། བསམ་བློ་ཡག་པོ་བཏང་བྱས་ནས། བསྟན་འཛིན་བརྩོན་འགྲུས་དང་ང་ཚོ་གཉིས་དཔེར་ན་ཡོང་ཡག་དཔེར་ན་ཕྱོགས་ཐ་དད་ནས་སླེབས་པ་རེད། ཡོང་སྟངས་དཔེར་ན་གཅིག་འདྲ་མིན་ཐོག་ནས་སླེབས་པ་ལ། དམིགས་ཡུལ་གཅིག་ཁོ་ནས་སླེབས་ཕྱོགས་ཡིན་པ་ཅིག་རེད་བ། ཡག་པོ་ཅིག་ཐོས་བསམ་བྱས་བྱས་ནས། ཁོ་མི་ཡག་པོ་ཡོད་རེད། ཁོ་སེམས་ཤུགས་ཆེན་པོ་ཡོད་རེད། ང་ཚོ་རྒྱལ་ཁབ་དོན་དག་ལ་ཁོ་ག་དུས་ཡིན་ན་ཁོ་རང་གིས་གང་ཐུབ་ཐུབ་བྱས་བསྡད་མཁན་གྱི་མི་ཅིག་རེད་ལབ་བཞག་པ་ཡིན་ན། སྤེན་པ་ཚེ་རིང་གིས་དེ་ཚིག་དེ་ཉོ་དགོས་ཀྱི་ཡོད་ར། ཁོས་པེ་ཤག་སྤྲད་ནས། ཁོས་དེ་ལ་འགྲོ་སོང་བཏང་དགོས་ཀྱི་རེད་པས། སྤེན་པ་ཚེ་རིང་ལབ་མཁན་དཀོན་མཆོག་རེད། ད་སྐད་ཆ་བཤད་སྟངས་དེ་འདྲ་རེད། ཁོ་ཕྱོགས་གཅིག་མཚམས་བཅད་ལ། ད་ལྟ་དཔེར་ན་རྡོ་རྗེ་གླིང་འགྲོ་བཞིན་དུ་ཁོས་ག་རེ་བཤད་མི་དགོས་ཚད་བཤད་རེད་ད། ག་རེ་ཇུས་གཏོགས་ཡོད་རེད། དགའ་ལྡན་ཕོ་བྲང་དེ་སུས་ཁོངས་སུ་གཏོགས་མ་གཏོགས་དེར་ཇུས་གཏོགས་རྩ་བ་ཉིད་ནས་ཡོད་མ་རེད། དབུས་གཙང་གི་ཁོངས་སུ་གཏོགས་པ་རེད། མདོ་སྨད་དང་དཔེར་ན་ཅིག་མདོ་སྟོད་གཉིས་ལ་དམིགས་བསལ་བྱེད་དགོས་པ་རྒྱུ་མཚན་གང་ཡོད་མ་རེད། མེད་དགོས་པའི་རྒྱུ་མཚན་དེ་ཡང་ཁོང་ཚོས་རྒྱུ་མཚན་དྲངས་བྱས་ནས། ཁམས་ནས་དཔེར་ན་ལྷ་ས་ལ་འགྲོ་བའི་སྐབས་སུ་བོད་ལ་འགྲོ་གི་ཡོད་ལབ་དགོས་རེད། ཨ་མདོ་ནས་དཔེར་ན་བོད་ལ་འགྲོ་ལྷ་ས་ལ་འགྲོ་བའི་སྐབས་སུ་བོད་ལ་འགྲོ་གི་ཡོད་ལབ་དགོས་ལབ་དུས། ད་དེའི་སྐབས་སུ་དེའི་ནང་ལ་ག་རེ་བསྟན་དགོས་རེད། གང་ཅི་ད། ཨ་མདོ་དང་ཁམས་པ་གཉིས་ད་བོད་པ་མ་ཡིན་པ་གཅིག་དང་། དེ་ལྷ་ས་ནས་གལ་སྲིད་ཨ་མདོ་ལ་འགྲོ་གི་ཡོད་པ་ན་བོད་ལ་འགྲོ་གི་ཡོད་མ་རེད། ད་རྒྱ་ནག་ལ་འགྲོ་གི་ལབ་དགོས་རེད། དེ་ནི། སྐད་ཆ་དེ་འདྲ་རྐྱང་བཤད་ནས་ད་འགྲོ་བསྡད་ཀྱི་འདུག་བ། དེ་ནི་ད་ཁོ་ར་དཔེར་ན་ཆ་བཞག་པ་ནི་སི་ཀེམ་ལ་ཕྱིན་ནས་ཁོས་ག་རེ་བག་ཆགས་བཞག་སོང་། ཁོས་ག་རེ་བག་ཆགས་བཞག་སོང་། སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད་མཁན་དེ་ཚོ་ཚང་མ་ཁྱོད་རང་ཚོ་བསམ་བློ་ཡག་པོ་བཏང་། ཁོ་གི་ཕྱོགས་བཞི་མཚམས་བརྒྱད་ལ་འགྲོ་བསྡད་ན་འགྲིག་གི་ཡོད་མ་རེད་ད། ཁོས་གི་སྐད་ཆ་བཤད་པའི་སྐབས་སུ་ཁོས་སྐད་ཆ་ག་འདྲ་བཤད་ཀྱི་འདུག་ང་རང་ཚོ་སྤྱིར་བཏང་གཅིག་བོད་པའི་སྤྱི་ཚོགས་ནང་ལ་སེམས་ཤུགས་ཆེ་དགོས་བྱུང་ན། ད་ལྟ་བར་དུ་ང་ཚོ་དངོས་གནས་ཁོ་རང་རང་བཙན་གྱི་དོན་དང་རྒྱལ་ཁབ་ཀྱི་དོན་དང་ལས་འགུལ་སྤེལ་ནས་འགྲོ་བསྡད་པའི་སྐབས་འགྲོ་མཁན་ཡིན་ན། ད་ལྟ་ངས་བསྟན་འཛིན་བརྩོན་འགྲུས་ནང་བཞིན་རྩ་བ་ཉིད་ནས་མཐོང་མ་མྱོང་། ཁོའི་མིང་ལ་ཁོ་རང་དངོས་གནས་རང་བཙན་འཐབ་རྩོད་པ་ལབ་དགོས་རེད། ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཁོ་རང་གི་ལས་འགུལ་སྤེལ་དྲགས་ནས་ཁོ་རང་སེམས་ཤུགས་ཆེ་དྲགས་པའི་རྒྱུ་མཚན་གྱིས། ང་ཚོ་གི་དཔེར་ན་རང་བཙན་འཐབ་རྩོད་པ། རྒྱལ་ཁབ་དོན་དག་ལ་དེ་འདྲའི་སེམས་ཤུགས་བྱས་ནས་དངོས་གནས་ལས་འགུལ་སྤེལ་ནས་སྤེལ་ནས་ཕེབས་སྡོད་མཁན་མི་གཅིག་ལ་དཔེར་ན། མི་མང་གི་འདེམས་བསྐོ་བྱེད་ཕྱོགས་ཀྱི་སྲིད་སྐྱོང་བྱས་ནས་བསྟོད་པ་དང་བཀུར་བ་དང་བསྔགས་པ་བྱས་མེད་ན། ཁོས་གི་དེ་འདྲ་བྱས་ནས་ཁོ་ལ་ཕར་སེམས་ཤུགས་བཅག་དགོས་ཡ་སྐད་ཆ་བཤད་ནས། I have nothing to do with བསྟན་འཛིན་བརྩོན་འགྲུས། དེ་འདྲ་ལབ་རྒྱུ་ཡོད་རེད། ད་དུང་ཁྱོད་ཚོ་ཁ་བཙུམ་ནས་བསྡད། དྲང་པོ་ཡིན་ད། སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད་མཁན་དེ་ཚོ། ངས་ཁ་ཚིག་སྔོན་མ་ནས་མང་པོ་ལབ་ཚར་ཡིན། ཁྱོད་རང་ཚོ་རྒྱབ་སྐྱོར་བྱེད་པའི་སྐབས་སུ་རྒྱབ་སྐྱོར་བྱས་ནས་འགྲིག་གི་ཡོད་རེད། ང་ཚོ་དམངས་གཙོ་རྒྱལ་ཁབ་རེད། ང་རང་ཚོ་ལ་ཐོབ་ཐང་ཡོད་རེད། ཡིན་ན་ཡང་ཁྱོད་རང་ཚོ་རྒྱབ་སྐྱོར་བྱེད་དགོས་པའི་རྒྱུ་མཚན་དེ་རྒྱུ་མཚན་གང་ལ་བརྟེན་ནས་རྒྱབ་སྐྱོར་བྱས་པ་ཡིན། ང་རང་ཚོ་བཙན་བྱོལ་བོད་པ། རོ། བོད་རིགས་སྤུན་ཟླའི་དོན་དག་ཕྱག་ལས་གནང་ཡ། བཙན་བྱོལ་བོད་གཞུང་གི་དཔེར་ན་བོད་ཀྱི་རྩ་དོན་དེ། རོ། དེ་དཔེར་ན་གང་མྱུར་དུ་དཔེར་ན་སེལ་ཡ་གི་དཔེར་ན་ཐབས་ལམ་བསྟན་མཁན་གྱི་མི་ཞིག་ཡར་ཁྱོད་ཚོ་བསྐོ་བཞག་བྱས་པ་ཡིན་ན། ད་ཁོས་གི་ཚིག་ཁ་ནས་དེ་འདྲ་འདོན་དགོས་རེད་ད། ཕྱོགས་བཞི་མཚམས་བརྒྱད་ལ་བརྡབ་བརྡབ་སིག་སིག་དཀྲུག་དཀྲུག་བཏང་ཡ། སྐད་ཆ་ལ་དགོས་པ་རྒྱུ་མཚན་ཁྱོན་ནས་མེད་ཆོག་བཤད་མི་དགོས་ས་སྐད་ཆ་རྐྱང་བཤད་ནས་འགྲོ་བསྡད་པའི་སྐབས་སུ། དང་ཐོག་ཁྱོད་ཚོ་གི་ཅིག་སྤེན་པ་ཚེ་རིང་གནམ་གྲུ་ནས་མར་བབས་བྱས་ནས་ཕེབས་ནས་འཇར་མ་ནི་ལ་འབྱོར་བའི་སྐབས་སུ་ཞི་བའི་ཅིག་ཧྥ་རན་ཧྥོར་དང་འབྱོར་སོང་། སྲིད་སྐྱོང་ག་རེ་ཡོད་རེད། བཙན་བྱོལ་བོད་གཞུང་གི་པེ་ཤག་འགྲོ་སོང་བཏང་ནས་སུ་ཡིན་ན་འགྲོ་ཐུབ་ཀྱི་རེད། གནམ་གྲུ་ནང་ལ། ཡུ་རོབ་མ་ག་ཨ་རིར་འགྲོ། འཛམ་བུ་གླིང་སྐོར་ར་སྐོར་ར་བརྒྱབ་འགྲོ་གི། སྐོར་ར་བརྒྱབ་ནས་འགྲོ་དེ་ལ་ཕན་གྱི་ཡོད་མ་རེད། པེ་ཤག་ཕར་ལ་འགྲོ་སོང་ག་ཚད་བཏང་ཡོད་པ་འགྲོ་སོང་འགྲོ་རྒྱུ་དེ་དང་དཔེར་ན། འོ། དེ་དང་འདྲ་བའི་སྒོ་ནས་ང་རང་ཚོ་ལ་དགོས་པ་རྒྱུ་མཚན་ལས་འགུལ་སྤེལ་ཐུབ་དགོས་རེད། ད་ལས་འགུལ་ག་རེ་སྤེལ་ཡོད་ད་ལྟ་བར་དུ་ཁོས། ད་ལྟ་ང་ཚོ་བོད་པ་མང་པོ་ཅིག་གིས་བཙན་བྱོལ་བོད་རིགས་སྤུན་ཟླ་དཔེར་ན་གོ་རྟོགས་ཤེས་རྟོགས་མེད་མཁན་མང་པོ་ཅིག་གིས་གོ་ལོག་ཞུགས་པ་དེ་ཡོད་ཟེར། ད་ལྟ་G20ལབ་མཁན་གྱི་དཔེར་ན་ཚོགས་འདུ་ད་ལྟ་ང་ཚོ་གྲོས་ཚོགས་ཆེན་པོ་ཅིག་ཚོགས་དགོས་ར། དེའི་ནང་ལ་སྤེན་པ་ཚེ་རིང་དཔེར་ན་ཅིག་འཛུལ་ཞུགས་བྱས་བྱས་ན་ང་ཚོ་བོད་རང་བཙན་དོན་དག་བོད་ཀྱི་རྒྱལ་ཁབ་དང་འགྲོ་བ་མིའི་ཐོབ་ཐང་ཕྱོགས་ལ་དཔེར་ན་ཅིག་གཏམ་བརྗོད་བྱེད་ཡས་ཀྱི་དཔེར་ན་ཁྱོད་རང་ཚོ་གི་འདི་བྱེད་ཀྱི་འདུག་བ། རེ་བ་བྱེད་ཡས་དེ་དེ་རྩ་བ་ཉིད་ནས་གོ་ནོར་ཐེབས་པ་རེད་ད། G20ལབ་མཁན་དེའི་ནང་ལ་སུ་ཡོད་ན་རྒྱལ་ཁབ་དེའི་ནང་ལ་ག་ཚོད་ཚོགས་མི་20ཡོད་རེད། རེད་བ། མཉམ་འབྲེལ་རྒྱལ་ཚོགས་དེ་དཔེར་ན་གཅིག་རེད། མཉམ་འབྲེལ་རྒྱལ་ཚོགས་ནང་ལ་རྒྱལ་ཁབ་29ཟེར་ད། རེད་བ། དེ་གཅིག་བསྡོམས་པའི་དཔེར་ན་དེ་དང་མ་ཡིན་པའི་དཔེར་ན་རྒྱལ་ཁབ་19བྱས་རྒྱལ་ཁབ་20། དེ་ཡང་སྤྱིར་བཏང་འཛམ་བུ་གླིང་གི་སྲིད་འཛིན་རྣམ་པ། རེད་བ། འཛམ་བུ་གླིང་གི་དཔེར་ན་ངོས་ལེན་ཡོད་ཆོག་གི་སྲིད་འཛིན། ང་རང་ཚོ་དཔེར་ན་བཙན་བྱོལ་བོད་གཞུང་གི་སྲིད་འཛིན་འབྱོར་བ་དེ་འཛམ་བུ་གླིང་གི་དཔེར་ན་ངོས་ལེན་བྱེད་ཀྱི་ཡོད་མ་རེད་བ། གལ་སྲིད་འཛམ་བུ་གླིང་གིས་ངོས་ལེན་བྱས་པ་ན་ང་ཚོ་བོད་དེ་རང་བཙན་གཙང་མ་རེད་ཟེར་ལབ་ནས་ཁོང་ཚོ་གི་ཁ་ནས་གླེང་དགོས་རེད། གླེང་གི་མི་འདུག་བ། དེ་ཁྱོད་རང་ཚོ་ནོར་བ་རེད། འཁྲུལ་བ་རེད། རེད་བ། དེ་ར་ཁྱོད་ཚོ་གོ་ལོག་ཐེབས་པ་རེད་ད། དེའི་ཐོག་ལ་སྐར་མ་5གཅིག་ལས་ཀ་བྱས་ཡོད་མ་རེད། ཡིན་ན་ཡང་སྤེན་པ་ཚེ་རིང་ཁོ་རང་གིས་མཉམ་འབྲེལ་རྒྱལ་ཚོགས་ནང་དུ་ཡོད་པའི་དཔོན་པོ་དེ་ཚོ་མཉམ་པོ་འབྲེལ་བ་ཡག་པོ་བྱས། རེད་བ། ཁོང་ཚོ་ལ་བོད་རང་བཙན་གཙང་མ་ཡིན་པ་དེ་གོ་རྟོགས་དང་ཤེས་རྟོགས་ཡག་པོ་སྤྲད་ནས། མ་འོངས་པ་གལ་སྲིད་མཉམ་འབྲེལ་རྒྱལ་ཚོགས་ནང་དུ་ཡོད་པའི་རྒྱལ་ཁབ་26རེད་བ། དེ་དང་G དཔེར་ན་20ནང་ད་ཅིག་རྒྱལ་ཁབ་19འདུག་བ། དེ་དེ་ནས་རྒྱ་མི་ཡོད་རེད་ད། ད་རྒྱ་མི་གིས་ད་དུས་ནམ་དུ་ཡང་ལབ་གི་མ་རེད་བ། ཡིན་ན་ཡང་རྒྱལ་ཁབ་18ཀྱིས་རྒྱབ་སྐྱོར་བྱས་ནས་གལ་སྲིད་ང་ཚོ་བོད་དེ་རང་བཙན་གཙང་མ་རེད། རྒྱ་མི་གི་མངའ་འོག་ལ་མ་རེད་ཟེར་ནས་གལ་སྲིད་ཁོང་ཚོ་གིས་རྒྱབ་སྐྱོར་བྱས་པའི་དབང་དུ་བྱས་པ་ཡིན་ན། ཨེ་ནས་རྗེས་མ་ང་ཚོ་གི་G20ལ་དོ་ད་G21ཆགས་འགྲོ་རེད་བ། གལ་སྲིད་ང་ཚོ་བོད་དེ་རེད་བ། རང་བཙན་གྱི་རྒྱལ་ཁབ་ཁོང་ཚོ་ངོས་ལེན་བྱས་པ་ཡིན་ན་ད་ཡང་སྐབས་སུ་སྔ་བས་ད་འཛུལ་ཞུགས་ར། འཛུལ་ཞུགས་བྱེད་ཡག་གི་གོ་སྐབས་རག་གི་མ་གཏོགས་ད་ལྟ་ང་ཚོ་དཔེར་ན། ཅིག་G20གི་དཔེར་ན་ཅིག་གྲོས་ཚོགས་ཚོགས་འདུ་ཆེན་པོ་ཅིག་ཚོགས་དགོས་རེད། དེའི་ནང་ལ་ད་ལྟ་སྤེན་པ་ཚེ་རིང་འགྲོ་གི་ཡོད་ལབ་མཁན་བོད་པ་མང་པོ་ཅིག་གིས་དེ་འདྲ་ལབ་བསྡད་ཀྱི་འདུག་དེ་རྦད་ཁོ་རང་ནོར་བ་རེད་ད། དེ་དཔེར་ན་ནོར་བ་རེད། ཡིན་ན་ཡང་G20་གི་དཔེར་ན་ཚོགས་འདུ་ཚོགས་དགོས་ཡ་དེ་ལ་ཧ་ལས་ཀྱི་དགོས་པ་རྒྱུ་མཚན་ཆེན་པོ་ཡོད་རེད། ང་རང་ཚོ་ལྷོ་འཛམ་བུ་གླིང་འདིའི་ནང་ལ་བསྡད་ཀྱི་ཡོད་པ་སོང་ཙང་རང་བཙན་ཡོད་མེད་ཀྱི་སྐད་ཆ་མ་རེད་ད། དེའི་ཚོགས་འདུ་དེ་ལ་ཧ་ལས་དགོས་པ་རྒྱུ་མཚན་ཆེན་པོ་ཡོད་རེད། དེའི་ནང་ལ་དཔེར་ན་ཨིན་ཌ་སི་ཊི་རི་ལན་ཌ་ལབ་དང་ཞོན་ལིན་ལན་ཌ་ལབ་མཁན་གཉིས་ཡོད་རེད། དཔེར་ན་ཡར་རྒྱས་འགྲོ་བཞིན་པའི་རྒྱལ་ཁབ་དང་ཡར་རྒྱས་ཕྱིན་ཚར་བའི་རྒྱལ་ཁབ་ཟེར་ནས་རྒྱལ་ཁབ་རྣམ་པ་གཉིས་ཡོད་རེད་དེ་ནང་། ད་དེ་ནང་ཁོང་ཚོ་གི་གྲོས་བསྡུར་ག་རེ་བྱེད་ཡོད་ལབ་ན་དཔལ་འབྱོར་གྱི་ཐོག་ནས་ཡར་རྒྱས་ག་འདྲ་ཞིག་གཏང་དགོས་ཡོད་མེད། ད་ལྟ་ང་ཚོ་འཛམ་བུ་གླིང་ནང་ཡོད་པའི་དཔེར་ན་ད་ཅིག་རྒྱལ་ཁབ་དེ་ཚོ་གཅིག་གིས་གཅིག་ལ་དཔེར་ན་རྒྱབ་སྐྱོར་བྱས་ནས་རོགས་པ་བྱས་ནས་དཔལ་འབྱོར་གྱི་ཐོག་ནས་རྒྱབ་སྐྱོར་བྱེད་དགོས་ན་ར་ཆབ་སྲིད་ཐོག་ནས་རྒྱབ་སྐྱོར་བྱེད་དགོས་ར། ད་ཆབ་སྲིད་ཐོག་ནས་རྒྱབ་སྐྱོར་ག་རེ་བྱས་ནས་བྱེད་དགོས་ལབ་དུས། རྒྱལ་ཁབ་མང་པོ་གཅིག་གི་དཔོན་པོ་གཅིག་གིས་མི་གཅིག་གི་དབང་སྒྱུར་དུ་འགྲོ་བྱས་ནས་མི་མང་དེ་ཚོ་ལ་ཚང་མ་ཉིད་ནས་འགྲོ་བ་མིའི་ཐོབ་ཐང་ཁྱོན་ནས་མ་སྤྲད་པ་བྱས་ནས་རེད་བ། ད་ཌིག་ཊེ་ཊར་ལབ་མཁན་དེ་མང་པོ་ཅིག་ཐོན་ཚར་བ་རེད་ད་འཛམ་བུ་གླིང་ནང་ལ། ད་དེ་ཚོ་ཚང་མ་བྱས་ན་མ་འོངས་པ་དཔེར་ན་ག་འདྲ་ཟེར་ན་ང་ཚོ་གི་དཔེར་ན་མེད་པ་བཟོ་དགོས་ཀྱི་འདུག་ར། དེ་བྱས། དེ་ནས་ད་ལ་དཔེར་ན་ཅིག་མ་ད་ང་རང་ཚོ་དཔེར་ན་འཛམ་བུ་གླིང་ཇི་སྲིད་དུ་ང་རང་ཚོ་དཔེར་ན་མ་གནས་པ་དེ་སྲིད་ཀྱི་བར་དུ་རེད་བ། ཅིག་ཟས་གོས་གནས་མལ་ལབ་མཁན་དེ་ལ་ངེས་པར་དུ་རག་ལས་དགོས་རེད་བ། ཁ་ལག་ཟ་ཡ་དང་ཁང་པ་དང་ཅིག་ཚོང་རྒྱག་ཡ་དང་། གང་ཅི་དེ་ཚོ་མེད་པ་བྱས་ན་ང་ཚོ་དཔེར་ན་འཚོ་ཐུབ་ཀྱི་མ་རེད་བ། དེ་སོ་སོ་འཚོ་རྟེན་སྒྲུབ་ཡ། འཚོ་རྟེན་གྱི་ཐོག་ནས་རྒྱབ་སྐྱོར་བྱེད་ཡ། རེད་བ། དེ་མ་ཡིན་པ་ཕྱིའི་དཔལ་འབྱོར་ཐོག་ནས་རྒྱབ་སྐྱོར་བྱེད་ཡ། དེ་ནས་ང་རང་ཚོ་དཔེར་ན་ཅིག་ད་ལྟ་དཔེར་ན་འདི་ལ་ད་ཅིག་ཨོ་མེལ་ཤུ་ཚི་ལབ་དུས་ག་ཟེར་ན་ཁོར་ཡུག་དེ་ཚོ་སྲུང་སྐྱོབ་བྱེད་ཡ། ཁོར་ཡུག་སྲུང་སྐྱོབ་བྱེད་དགོས་པའི་རྒྱུ་མཚན་ག་ལ་རྒྱལ་ཁབ་མང་པོ་ཅིག་གི་ནང་ལ་དཔེར་ན་ནགས་གསེབ་དེ་ཚོ་ཚང་མ་དཔེར་ན་རྩ་མེད་བཏང་བྱས་ནས་དཔེར་ན་ཤིང་ནགས་ཚང་མ་གཏུབ་རོ། ཤིང་སྡོང་ཚང་མ་གཏུབ་བྱས་པའི་སྐབས་སུ་དེའི་གི་ང་རང་ཚོ་གི་དཔེར་ན་གནམ་གཤིས་དེ་ཚ་མ་རིང་དུ་ཚ་འགྲོ་ཡ་ལ་ཧ་ལས་ཀྱི་དཔེར་ན་སྐྱོན་ཆེན་པོ་ཅིག་བྱེད་ཀྱི་ཡོད་རེད། རོ། དེའི་དཔེར་ན་སྐྱོན་བྱས་ན་ད་དུང་རྒྱལ་ཁབ་ནང་དུ་ཡོད་པའི་རྒྱལ་ཁབ་མང་པོ་ཅིག་གིས་རོ། ནགས་གསེབ་མེ་འབར་བྱས་ནས་དེའི་ནང་དེའི་ཉེ་འགྲམ་དུ་ཡོད་པའི་མི་མང་པོ་ཅིག་གི་དཔེར་ན་སྲོག་ལ་རོ། གནོད་སྐྱོན་བྱུང་ཡོད་རེད། དཔལ་འབྱོར་ཐོག་ནས་གནོད་སྐྱོན་བྱུང་ཡོད་རེད། རྒྱལ་ཁབ་ནང་ལ་ཧ་ལས་ཀྱི་གནོད་སྐྱོན་ཆེན་པོ་བྱུང་ཡོད་རེད། མ་འོངས་པ་དེ་མ་ཡོང་གི་ཐབས་ལམ་ལ་ད་ང་ཚོ་ག་རེ་བྱེད་དགོས་ས་རེད། འོ་དེ་གྲོས་ཆོད་བྱས་བྱས་རོ། དེ་ནས་འགྲོ་བ་མི་ཡི་ཐོབ་ཐང་། ད་འགྲོ་བ་མི་ཡི་ཐོབ་ཐང་ལབ་དུས་ད་དེ་ནང་ལ་ད་ནང་ཨབ་གྷ་ནི་སི་ཐན་དང་ཁ་ཆེ་གི་མིང་མ་གཏོགས་ད་སྤེན་པ་ཚེ་རིང་ཁོ་རང་གི་བོད་པའི་གི་མིང་དེ་ངེས་པར་དུ་བོད་པའི་གི་མིང་སླེབས་ཡ་ལ་ད་ཁོ་རང་གི་ལས་འགུལ་སྤེལ་ཐུབ་ཀྱི་རེད་ད། ད་བོད་པ་ལབ་མཁན་དེ་རོ། སྐྱབས་བཅོལ་དུ་དཔེར་ན་ཅིག་ད་ལྟ་བར་དུ་མི་གཅིག་གིས་དཔེར་ན་དབང་སྒྱུར་དུ་བྱས་ནས་རྒྱལ་ཁབ་འཛིན་བཟུང་བྱས་བཞག་རྒྱུ་དེ་རོ། ཨབ་གྷ་ནི་སི་ཐན་དང་སུ་རི་ཡ་དང་ཨི་ཇེབ་ལབ་མཁན་དེ་ཁ་ཆེ་གི་ལུང་པ་གཅིག་པོ་མ་ཡིན་པ་བྱས་ནས་ང་ཚོའི་རྒྱལ་ཁབ་དེ་ཡང་མི་ལོ་70་ནས་རྒྱ་མི་གིས་འཛིན་བཟུང་བྱས་ཡོད་རེད། ང་ཚོ་བོད་ལ་ཡོད་རོ། བོད་མི་དེ་ཚོ་ལ་འགྲོ་བ་མིའི་ཐོབ་ཐང་གི་མིང་ཙམ་ཅིག་ཡང་ཡོད་མ་རེད། ང་རང་ཚོ་དཔེར་ན་ནང་མི་སྐྱོན་མེད་ཀྱི་བོད་རིགས་སྤུན་ཟླ་མང་པོ་ཅིག་ད་ལྟ་དཔེར་ན་རྒྱ་མིའི་བཙོན་ཁང་ནང་དུ་ཡོད་རེད། ད་དེ་ཚོ་དཔེར་ན་གློད་གྲོལ་བཏང་ཡ་དང་། རོ། ང་རང་ཚོ་བོད་ནང་ལ་འགྲོ་བ་མིའི་ཐོབ་ཐང་གི་དཔེར་ན་ཡར་རྒྱས་བཏང་ཕྱོགས་ལ་ད་ཁྱེད་རྣམ་པས་དཔེར་ན་ངེས་པར་དུ་ད་ལྟ་གྲོས་ཚོགས་G20་དེའི་ནང་ལ་བཀའ་མོལ་གསུང་རོགས་གྱིས་རོ། བཀའ་མོལ་གསུང་རོགས་གྱིས་ཟེར་ན་སྤེན་པ་ཚེ་རིང་ཁོ་རང་གིས་ད་ལྟ་G20་ནང་དུ་ཡོད་པའི་པི་རི་སི་ཌེན་དེ་ཚོ་ཚང་མ་ལ་ཞུ་བ་འཐེན་ཆོག་གི་རེད། དེ་མ་གཏོགས་སྤེན་པ་ཚེ་རིང་ཁོ་རང་རྦད་ཁོ་རང་ཅིག་པར་སོ་ནལ་ལི་ལོ་མི་ཁོ་རང་དངོས་གནས་ཁོ་རང་འཛུལ་ཞུགས་བྱེད་ཡ་ཅོ་ར་དེ་ད་ལྟ་རེ་བ་རྩ་བ་ཉིད་ནས་ཁོ་རང་ཡོད་མ་རེད། ཡིན་ན་ཡང་སྤེན་པ་ཚེ་རིང་ཁོ་རང་གི་དངོས་གནས་ཐོབ་ཐང་ཡོད་རེད། ཁོ་རང་གིས་བཤད་བྱས་ནས་རོ། ད་ལྟ་ང་ཚོ་G20་ནང་དུ་ཡོད་པའི་དཔོན་པོ་དེ་ཚོ་ཚང་མ་ལ། ད་ལྟ་ཁྱེད་རྣམ་པས་དཔེར་ན་ཡང་མ་ཅིག་གྲོས་ཆོད་བྱ་ཡ་དང་། ཁྱེད་རྣམ་པས་དཔེར་ན་བཀའ་མོལ་གསུང་ཡ་ཅོ་ར། ཁྱོད་རང་ཚོ་གི་དཔེར་ན་བརྗོད་བྱ་འདྲ་བོ་དེ་དེའི་ནང་དུ་འགྲོ་བ་མིའི་ཐོབ་ཐང་འདུག་རོ། འགྲོ་བ་མིའི་ཐོབ་ཐང་དང་། མི་གཅིག་གིས་དབང་སྒྱུར་བྱས་ནས་རྒྱལ་ཁབ་འཛིན་བཟུང་བྱེད་ཕྱོགས་དེ་ཚོ་མ་འོངས་པ་མི་ཡོང་བའི་ཐབས་ལ་ཐབས་ལམ་བསྟན་ཡ་དེ་ཁྱེད་རྣམ་པས་ད་ལྟ་དཔེར་ན་གྲོས་ཚོགས་འདིའི་ནང་དུ་བཀའ་མོལ་གསུང་ཡ་རེད་ཤག་དོ། དེ་འདྲ་ཡིན་པ་སོང་ཙང་ང་ཚོ་བོད་དེ་ཡང་རྒྱལ་ཁབ་མེད་ཀྱོག་རོ། རྒྱ་མི་གིས་དཔེར་ན་ལོ་70་ནས་འཛིན་བཟུང་བྱས་བཞག་ཆོག་གི་རྒྱལ་ཁབ་ཅིག་ཆགས་ཀྱི་ཡོད་རེད། རོ། འགྲོ་བ་མིའི་ཐོབ་ཐང་ལབ་མཁན་དེ་དཔེར་ན་ཅིག་མིང་ཙམ་གྱིས་ཡང་ད་ལྟ་ང་ཚོ་བོད་ལ་ཡོད་མ་རེད། དེ་མ་ཡིན་པ་དེ་ནི་ད་ཅིག་མི་གཅིག་གིས་དཔེར་ན་དབང་སྒྱུར་དུ་ཕྱིན་བྱས་ནས་ད་ལྟ་བར་དུ་ང་རང་ཚོ་གི་བཙན་བྱོལ་བོད་རིགས་སྤུན་ཟླ་མང་པོ་ཅིག་གི་ནང་མེད་སྐྱོན་མེད་རོ། སྲོག་དེ་ཚོ་དཔེར་ན་རོ། འབེན་ལ་བཙུགས་བྱས་ནས་ད་གང་ཅི་དེ་འདྲ་བྱས་ནས་ང་ཚོ་འདི་ཆ་སྲོག་ཐོག་དཔེར་ན་སྲོག་ཐོག་ག་ཚད་ཅིག་བཏང་ཡོད་རེད། དེ་མ་ཡིན་པ་རྒྱལ་ཁབ་དོན་དག་ལ་དཔེར་ན་རང་ལུས་མེར་སྲེག་བཏང་བྱས་ནས་ག་ཚད་ཅིག་འདས་གྲོངས་སུ་ཕྱིན་ཡོད་རེད། ད་དེ་ཚོ་ཚང་མ་དངོས་གནས་ཁོ་རང་རྒྱལ་ཞིང་རྒྱལ་བ་གསལ་ཞིང་གསལ་བ་ཅིག་རོ། ད་ལྟ་G20་ནང་དུ་ཡོད་པའི་ཨེ་ནི་སྲིད་འཛིན་རྣམ་པ་ལ་རོ། གལ་སྲིད་ཁོས་གི་ད་འབོད་སྐུལ་ཞུས་པ་ཡིན་ན་ད་དེ་ཁོ་རང་གིས་བྱེད་ཐུབ་ཀྱི་ཡོད་རེད། ད་དེ་ངེས་པར་དུ་བྱེད་དགོས་ཀྱི་རེད། རོ། དེ་ང་ཚོ་དཔེར་ན་བཙན་བྱོལ་བོད་རིགས་སྤུན་ཟླ་ཚང་མའི་ཕྱོགས་ནས་དངོས་གནས་སྤེན་པ་ཚེ་རིང་ལ་ད་དེ་བྱེད་ཀྱི་ཡོད་རོ། རེ་འདུན་ཞུ་གི་ཡོད། ཁྱོད་རང་མི་མང་གི་སྲིད་སྐྱོང་ཟེར་ནས་ད་ཡར་མར་བྱས་ནས་དཔེར་ན་ཕེབས་ཐུབ་ཀྱི་ཡོད་རེད། ཕེབས་པའི་སྐབས་སུ་བཙན་བྱོལ་བོད་གཞུང་གི་པེ་ཤག་དང་འགྲོ་སོང་གཅིག་པུ་དཔེར་ན་ཅིག་པེ་ཤག་དང་འགྲོ་སོང་བཏང་ཚར་བ་རོ། བཏང་ཐུབ་པ་ཙམ་མ་ཡིན་པ་བྱས་ནས་དེ་ལ་དངོས་གནས་ པེ་ཤག་འགྲོ་སོང་བཏང་རྒྱུ་དེ་ལ་དགོས་པ་རྒྱུ་མཚན་དང་ལྡན་པ་ཅིག་བྱེད་ཡ་གི་ང་ཚོ་རེ་བ་ཆེན་པོ་བྱེད་ཀྱི་ཡོད་ཞུ་ཡ་ཡིན་རེད་བ། ད་ཡིན་ན་ཡང་སྤེན་པ་ཚེ་རིང་ཁོ་རང་ད་ཅིག་མི་མང་འདེམས་བསྐོ་བྱེད་ཕྱོགས་ཀྱི་སྲིད་འཛིན་ཡིན་ཟེར་ལབ་དགོས་རེད། ཁོ་ལ་ང་ཚོ་གི་བསླབ་བྱ་རྒྱབ་པས་ན་བསླབ་བྱ་རྒྱབ་མི་འོས་པ་ཅིག་དངོས་གནས་བྱས་པ་ཡིན་ན། ད་ཡིན་ན་ཡང་བསླབ་བྱ་མ་རེད། ང་ཚོ་ཁྱོན་ནས་ད་འབོད་སྐུལ་བྱེད་དགོས་རེད། རེད་བ། མ་འོངས་པ་ག་བ་ལ་ཕེབས་པ་ཡིན་ན་ཡང་ཕྱོགས་བཞི་མཚམས་བརྒྱད་ལ་ཕེབས་ནས་གཟིགས་བྱས་ནས་བཀའ་མོལ་གསུང་དགོས་ཡ་དེ་ཧ་ལས་གལ་ཆེན་པོ་རེད་འདུག་མ་གཏོགས། རེད་བ། རེད་བ། ཕྱོགས་གཅིག་རང་གཅིག་ལ་བལྟ་བསྡད་ནས་མདུན་དང་རྒྱབ་ལ་མདུན་རྒྱབ་ལ་ཁྱོན་ནས་ཁོ་རང་མིག་མ་ལྟ་བྱས་ནས་སྐད་ཆ་བཤད་བསྡད་པ་ཡིན་ན། དེ་གིས་ང་རང་ཚོ་སྤྱི་ཚོགས་ནང་ལ་རྡབ་རྡབ་སིག་སིག་ཆེན་པོ་ཞེ་པོ་ཅིག་འགྲོ་གི་འདུག་དེ་ཚོ་ལ་དངོས་གནས་ཁོ་རང་ཐོས་བསམ་བྱེད་རོགས་བྱེད། གལ་སྲིད་ཁྱོད་རང་གིས་དམིགས་སུ་བཀར་བྱས་ནས་ང་ཚོ་བཙན་བྱོལ་བོད་པའི་སྤྱི་ཚོགས་ནང་ལ་རྡབ་རྡབ་སིག་སིག་དཀྲུག་དཀྲུག་བཏང་གི་འདུག་ཡོད་ན་དེ་ང་ཚོ་ད་ཧ་གོ་གི་མེད་རེད་བ། མི་ལ་མངོན་ཤེས་ནི་ཡོད་མ་རེད། དེ་མ་གཏོགས། ག་དུས་ཡིན་ན་ནོར་བ་དང་འཁྲུལ་ཡ་རེད་བ། ག་དུས་ཡིན་ན་ནོར་བ་དང་འཁྲུལ་ཡ་བྱེད་རོགས། དེ་རྩ་བ་ཉིད་ནས་ཁོ་རང་ང་ཚོ་ཅིག་བཟོད་པ་སྒོམ་ཐུབ་ཡ་ཅིག་རྩ་བ་ཉིད་ནས་མ་རེད་ད། ལོ་5ཡིན་ན་ནོར་ནོར་འཁྲུལ་འཁྲུལ་བསྡད་པ་ཡིན་ན་རེད་བ། དེ་ནི་ང་ཚོ་ད་ཁོས་ཀྱི་ནུས་པ་མཉམ་སྤུངས་དང་གོམ་པ་མདུན་སྤོས་དེ་ག་དུས་བྱེད་ཀྱི་ཡིན་ཟེར་ལབ་དགོས་ད། ང་འདྲ་བོ་བྱས་ན་དངོས་གནས་སུམ་ཅིག་སེམས་པ་འདྲ་བོ་སྐྱོ་ས་རེད། ཉི་མ་རྟག་པར་རེ་ཞིག་མི་དཔེར་ན་ཕྱོགས་བཞི་མཚམས་བརྒྱད་ནས་དཔེར་ན་སྐྱོན་བརྗོད་བྱེད་མཁན་ཅིག་སླེབས་འོང་རོགས། སྐྱོན་བརྗོད་མ་བྱེད་རང་བྱེད་རེད། ང་ཚོ་གི་དགའ་དྲགས་ནས་སྐྱོན་བརྗོད་བྱེད་ཀྱི་ཡོད་མ་རེད། ང་ཚོ་གི་སྤེན་པ་ཚེ་རིང་ལ་མ་དགའ་བའི་རྒྱུ་མཚན་གྱིས་སྐྱོན་བརྗོད་བྱེད་ཀྱི་ཡོད་མ་རེད། སྤེན་པ་ཚེ་རིང་ཁོ་རང་གི་བཤད་ཕྱོགས་ཀྱི་དཔེར་ན་ཚིག་དེ་ལ་ཡག་པོ་ཅིག་ཉན། ཡང་ན་ལ་ཁོ་དབྱིན་ཇི་ཡག་པོ་ཤེས་ཀྱི་ཡོད་ཀྱི་མ་རེད། དབྱིན་ཇི་ཡག་པོ་ཤེས་ཀྱི་མེད་པ་ཡིན་ན་ཁོ་རང་གི་དགོངས་དག་ཐུགས་ནས་ཞུ་དགོས་རེད། ངས་དེ་འདྲ་ཅིག་ཚིག་ནོར་ཐེབས་འདུག་བ། དེ་ཁ་སང་ངོ་མ་གྲོས་ཚོགས་ནང་ལ་ཁོས་ཀྱི་དཔེར་ན་ཚིག་ནོར་ཅིག་ཐེབས་སོང་། ཁྲིམས་ཁང་ལབ་མཁན་དེ་རྒྱ་གར་གྱི་ཁྲིམས་ཁང་ལ་གོ་དགོས་མ་གཏོགས་འཛམ་བུ་གླིང་ལ་ཁྲིམས་ཁང་ཡོད་མ་རེད་མདོག་མདོག་བྱས་ནས་སྐད་ཆ་བཤད་པའི་སྐབས་སུ། ཡང་ང་རང་ཚོ་དགེ་བཤེས་སྨོན་ལམ་མཐར་ཕྱིན་གྱིས་དཔེ་ཡང་མ་འགྲེལ་བཤད་ཡག་པོ་ཅིག་བརྒྱབ་དཔེ་འདི་བྱས་པའི་སྐབས་སུ། ཡང་ཁོ་འདི་བྱེད་དགོས་བྱུང་སོང་ཨ། དགོངས་དག་ཐུགས་ནས་ཞུ་ཁེལ་སོང་ཨ། དེ་འདྲ་སོང་ཙང་། སྤེན་པ་ཚེ་རིང་ལ་ང་ཚོ་གཞི་མེད་སྐྱོན་འཛུགས་བྱེད་ཀྱི་ཡོད་མ་རེད། སྐྱོན་བརྗོད་བྱེད་དགོས་རྒྱུ་མཚན་ཁྱོན་ནས་ཡོད་མ་རེད། ཁོ་རང་གི་ཕྱག་ལས་རྣམ་དག་དང་དངོས་གནས་ལྷག་བསམ་རྣམ་དག་སྒོ་ནས་ཕྱག་ལས་གནང་། ཡང་མ་གསུང་བཤད་གནང་པའི་སྐབས་སུ་ཕྱོགས་བཞི་མཚམས་བརྒྱད་ལ་གཟིགས། I have nothing to do with the བསྟན་འཛིན་བརྩོན་འགྲུས་ལགས་དང་ག་རེ་ལབ་དགོས་རེད་ད་དེ། དེ་ལ་ང་རང་ཚོ་བཙན་བྱོལ་བོད་རིགས་སྤུན་ཟླ་དེ་ཚོ་ཚང་མ་ཡག་པོ་ཅིག་གསན། དེ་ལ་ཡག་པོ་ཅིག་དགོངས་པ་བཞེས་དང་། བསྟན་འཛིན་བརྩོན་འགྲུས་ལབ་མཁན་གྱི་ཁོ་རང་གི་མིང་ལ་རང་བཙན་འཐབ་རྩོད་པ་ལབ་དགོས་རེད། རང་བཙན་འཐབ་རྩོད་པ་ལབ་དགོས་རྒྱུ་མཚན་ག་རེ། རང་དབང་གི་ཐོག་ནས་ལས་འགུལ་ག་རེ་སྤེལ་དགོས་ཁོ་ག་དུས་ཡིན་ན་ཁོ་རང་ཁ་ནས་དཔེར་ན་སྤེན་པ་ཚེ་རིང་གི་ལབ་ཕྱོགས་ཀྱི་ཚིག་གོམ་པ་མདུན་སྤོས་ལབ་མཁན་དེ་ལག་ལེན་བསྟར་མཁན་དེ་བསྟན་འཛིན་བརྩོན་འགྲུས་ཡིན་པ་དེ་ང་ཚོ་བཙན་བྱོལ་བོད་པའི་སྤྱི་ཚོགས་ནང་ལ་ཧ་ལས་ཀྱི་དཔེར་ན་ཚང་མས་ཧ་གོ་གི་རེད། གསལ་པོ་ཞེ་པོ་ཅིག་ཧ་གོ་གི་རེད། ཡང་ན་ཁོ་རང་ངོ་ཚ་གི་ཡོད་རྒྱུ་ལ། ཁོ་རང་ཡང་སི་ཀིམ་ལ་ཕྱིན་བྱས་ནས་ཁོས་ཀྱི་ལས་འགུལ་སྤེལ་བ་དེ་ལྷག་ས་ཀྱི་དཔེར་ན་བསྟན་འཛིན་བརྩོན་འགྲུས་ཀྱིས་སྤེལ་བཞག་དུས། ཨོ་ད་འགྲིག་མ་སོང་ད། ངས་ཀྱི་ད་བཙན་བྱོལ་བོད་གཞུང་གི་དཔེར་ན་འགྲོ་སོང་སྟོབས་ན་ཅིག་པེ་ཤག་འགྲོ་སོང་སྟོབས་ན་ཅིག་བཏང་ནས་སླེབས་ཡིན་རེད་བ། ད་དེ་ལ་ངས་ཁས་བྱུང་མ་སོང་། ད་བསྟན་འཛིན་བརྩོན་འགྲུས་འདྲ་བོ་ཅིག་དཔེར་ན་མི་དཀྱུས་མ་ཅིག་གི་ངོས་ནས་དེ་འདྲ་བྱས་ནས་སླེབས་པའི་སྐབས་སུ། ཁོས་ཀྱི་ཕྱོགས་བཞི་མཚམས་བརྒྱད་ལ་དངོས་གནས་ང་རང་ཚོ་དཔེར་ན་བོད་པའི་གི་རྩ་དོན་དོན་དག་ལ་དཔེར་ན་ཧ་ལས་ཀྱི་དཔེར་ན་ཁྱབ་བསྒྲགས་ཆེན་པོ་བྱེད་ཡ་དང་། རྒྱ་གར་ནང་དུ་ཡོད་པའི་མི་མང་མང་པོ་ཅིག་ལ་གོ་རྟོགས་དང་ཤེས་རྟོགས་ཡག་པོ་ཞེ་པོ་ཅིག་སྤེལ་ཐུབ་འདུག་ཅེས་ཕྲག་དོག་འདྲ་བོ་ཟ་བྱས་ནས་ཁོས་ཀྱི་ཚིག་དེ་ལབ་ཡིན་ན་ཧ་མ་གོ་ད། དེ་མ་གཏོགས། ང་ཚོ་དེ་ཚིག་དེ་དཔེར་ན་ཁ་ནས་དོན་ཡ་དང་ཕར་ཞོག་བསམ་བློ་བཏང་ཁོ་ར་ཐུབ་ཀྱི་མ་རེད། དེ་འདྲ་ཅིག་བསམ་ཡ་གི་བསམ་གི་ཁོ་ར་མ་རེད། I have nothing to do with བསྟན་འཛིན་བརྩོན་འགྲུས། ཁོ་རང་དང་པོ་ག་རེ་བྱས་སླེབས་པ་རེད། ང་སི་ཀིམ་ལ་རྒྱུ་མཚན་དགོས་པ་རྒྱུ་མཚན་གང་གི་ཆེད་དུ་སླེབས་པ་ཡིན། ང་ད་ལྟ་སི་ཀིམ་ལ་དཔེར་ན་གོམ་པ་རྒྱག་དགོས་པའི་རྒྱུ་མཚན་དེ། བོད་ཀྱི་རྩ་དོན་ལ་རེད་དམ། ང་རང་ཚོ་བཙན་བྱོལ་བོད་རིགས་སྤུན་ཟླ་གི་དཔེར་ན་ཅིག་རྩ་དོན་ལ་འབྲེལ་བ་ཡོད་དང་ཡོད་མ་རེད། དེ་ཡོད་པ་ཡིན་ན། བསྟན་འཛིན་བརྩོན་འགྲུས་ཀྱིས་ལག་ལེན་བསྟར་བྱས་ནས་དེ་ལ་ཞིག་དཔེར་ན་མུ་མཐུད་ནས་སྔ་ཕྱི་བར་གསུམ་དུ་ཁོས་ཀྱི་ལས་འགུལ་དེ་འདྲ་སྤེལ་བྱས་ནས་ཕེབས་བསྡད་ཡོད་རེད། ཁོ་ལ་བསྟོད་པ་དང་སྐུར་པ་དང་བསྔགས་པ་བྱས་པ་མེད་པ་ཡིན་ན། I have nothing to do with བསྟན་འཛིན་བརྩོན་འགྲུས་ལབ་རྒྱུ་མ་རེད། སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད་མཁན་དེ་ཚོ་དང་མང་ཆེ་བ་ཁོ་རང་ཚོ་སྤེན་པ་ཚེ་རིང་གི་གདོང་པ་ལ་བལྟས་ནས། སྤེན་པ་ཚེ་རིང་གི་དཔེར་ན་ཅིག་ལུང་ཁུངས་ལ་བལྟས་ནས། ལུང་ཚན་ལ་བཏང་བྱས་ནས་ཁོ་རྒྱབ་སྐྱོར་བྱེད་མཁན་ཡིན་དུས། ཁོས་ཀྱི་ཁ་ནས་ག་རེ་ལབ་པ་ཡིན་ན་དམིགས་བསལ་ཁོང་ཚོ་རྒྱུ་མཚན་དགོས་པ་རྒྱུ་མཚན་གང་ཡང་ཡོད་མ་རེད། རྩ་བ་ཉིད་ནས་ཡོད་མ་རེད། འོ་དེ་འདྲ་ཞིག་སྐད་ཆ་བཤད་པའི་སྐབས་སུ་ངེས་པར་དུ་ཡར་ལངས་བྱས་ནས་བཤད་དགོས་རེད། ངེས་པར་དུ། དེ་ལ་ང་ཚོ་སྨྲ་བརྗོད་རང་དབང་། ཐོབ་ཐང་ཟེར། ང་རང་ཚོ་གི་འགྲོ་བ་མིའི་ཐོབ་ཐང་ནང་དུ་ཡོད་ད། སྨྲ་བརྗོད་རང་དབང་། དེ་འདྲ་བྱས་ནས་ངེས་པར་དུ་བཤད་ནས་ལངས་དགོས་རེད་མ་གཏོགས། ཁོས་ཀྱི་དཔེར་ན་གང་ཤེས་ཤེས་དཔེར་ན་བཤད་བཅུག་པ་ཡིན་ན། རེད་བ། མ་འོངས་པ་ང་རང་ཚོ་དཔེར་ན། རང་བཙན། རྒྱལ་ཁབ། བོད་ཀྱི་རྩ་དོན་དོན་དག་ལ་སེམས་ཤུགས་བྱས་ནས་ལས་འགུལ་སྤེལ་མཁན་དེ་ཚོ་ཚང་མ་སེམས་ཤུགས་ཆག་འགྲོ་གི་རེད་ད། འོ་དེ་འདྲ་བྱས་ནས། ད་ལྟ་བར་དུ་སྤེན་པ་ཚེ་རིང་ཁོ་རང་གི་རྐྱེན་བྱས་ནས་དོན་གྲུབ་ལྷ་དར་ལ་ག་ཚད་ཅིག་དཔེར་ན་ན་ཚ་བཟོས་ཡོད་རེད། དོན་གྲུབ་ལྷ་དར་ལབ་མཁན་དེ་ཨ་རིའི་གཞུང་གི་རང་བཙན་གཙང་མ་ལ་དཔེར་ན་འཐབ་རྩོད་བྱེད་མཁན་རེད་དེ། ཡིན་ན་ཡང་དབུ་མའི་ལམ་ལ་འགྲོ་བྱས་ནས་ང་རང་ཚོ་རྒྱལ་ཁབ་ཀྱི་དོན་དག་རྩོད་པ་ཡིན་ན་རེད་རོ། རང་བཙན་གཙང་མའི་ཐོག་ནས་རྩོད་པ་ན་རྩོད་པ་རེད། ཐོབ་དགོས་ཡ་དེ་རང་བཙན་རེད་རོ། དེ་སོང་ཙང་ཆབ་སྲིད་ཀྱི་ལས་འགུལ་སྤེལ་བའི་སྐབས་སུ་མི་རེ་རེ་ལ་ལྟ་བ་རེ་དང་སྤྱོད་པ་རེ་རེ་དང་མོས་པ་རེ་རེ་དེའི་ཐོག་ནས་འགྲོ་དགོས་ཀྱི་རེད་མ་གཏོགས། མི་གཅིག་གིས་པའི་ལམ་ཁ་ལ་ཚང་མ་འགྲོ་དགོས་ཡ་དགོས་པ་རྒྱུ་མཚན་ཡོད་མ་རེད། དབུ་མའི་ལམ་གྱི་ཕྱོགས་ལ་འགྲོ་དགོས་ལབ་དུས་དབུ་མའི་ལམ་ཅན་ལ་ཚིག་སྐམ་པོ་ཅིག་ཁ་ལ་འཁྱེར་བྱས་ནས་ལས་འགུལ་སྐར་མ་5་ཅིག་མ་སྤེལ་བ་ཡིན་ན། དབུ་མའི་ལམ་ལབ་མཁན་དེ་ཚིག་སྐམ་པོ་ཅིག་མ་གཏོགས་དེ་ལ་དགོས་པ་རྒྱུ་མཚན་ཡོད་མ་རེད། སྐྱབས་མགོན་རིན་པོ་ཆེ་གིས་དབུ་མའི་ལམ་ལ་དཔེར་ན་ཅིག་ང་ཚོ་འགྲོ་དགོས་ཀྱི་རེད་ཟེར་ནས་གསུང་དགོས་པའི་རྒྱུ་མཚན་ག་ལ། དེ་སོང་ཙང་ལས་འགུལ་ཁྱོན་ནས་མ་སྤེལ་ཅིང་ཚིག་སྐམ་པོ་དབུ་མའི་ལམ་འཁྱེར་ཟེར་ནས་འདི་གསུངས་ཡོད་མ་རེད། དོན་གྲུབ་ལགས་དང་འདྲ་བོ་ཆ་བཞག་པ་ན་ཁོ་རང་སྔ་ཕྱི་བར་གསུམ་དུ་ཁ་ལ་རང་བཙན་གཙང་མ་འཁྱེར་བསྡད་མཁན་རེད། ང་ཚོ་རྒྱབ་སྐྱོར་100%ནས་100་ཡོད། ང་རང་ཚོ་བཙན་བྱོལ་བོད་རིགས་སྤུན་ཟླ་ད་ལྟ་དཔེར་ན་རང་སྲོག་བློས་བཏང་མཁན་རང་ལུས་མེར་སྲེག་བཏང་མཁན་དེ་ཚོ་ཚང་མ་གསོན་པོ་བསྡད་ཡོད་པའི་དབང་དུ་བྱས་ན་ཁོང་རྣམ་པ་ལ་དྲི་བ་དྲིས་པ་ན་ཁྱེད་རྣམ་པས་རང་སྲོག་དཔེར་ན་མི་རོ་རང་ལུས་མེར་སྲེག་བཏང་དགོས་པའི་རྒྱུ་མཚན་ག་རེ་ལབ་འདུག་ཁོང་རྣམ་པས་རང་བཙན་གཙང་མའི་དོན་དག་ཡིན། ང་ཚོ་རྒྱལ་ཁབ་ཀྱི་དོན་དག་ཡིན་ལབ་རྒྱུ་མ་གཏོགས། ང་ཚོ་ད་ག་ཚོད་དབུ་མའི་ལམ་དཔེར་ན་ཚིག་སྐམ་པོ་ཅིག་ཁ་ལ་འཁྱེར་ཡག་གི་དོན་དག་ལ་ཡིན་རྩ་བ་ཉིད་ནས་ཁོ་རང་གསུང་གི་མ་རེད་དྲན་གྱི་འདུག་རོ། འོ་དེ་ཚོ་ཚང་མ་ཐེ་ཚོམ་བྱེད་དགོས་རེད་ད། ཇོ་རིན་པོ་ཐེ་ཚོམ་བྱེད་དགོས་རེད། ཆབ་སྲིད་ཀྱི་ལས་འགུལ་སྤེལ་བའི་སྐབས་སུ་ཡིན་ན་ཆབ་སྲིད་ཐོག་ལ་འགྲོ་དགོས་ཀྱི་རེད། དགོས་པ་རྒྱུ་མཚན་བལྟ་དགོས་ཀྱི་རེད། ལས་འགུལ་སུས་སྤེལ་གྱི་འདུག་རོ། དེ་ལ་བལྟ་བྱས་ནས་འགྲོ་དགོས་ཀྱི་རེད་མ་གཏོགས་ཚིག་སྐམ་པོ་ཅིག་ད་ག་ས། སྐྱབས་མགོན་རིན་པོ་ཆེ་ཡ་ཚིག་དེ་བེད་སྤྱོད་བཏང་བྱས་ནས་ཁྱོད་ཚོས་བསྡད་བཞག་ན་འགྲིག་གི་མ་རེད་ད། དེ་རྩ་བ་ཉིད་ནས་ཁོ་རང་འགྲིག་གི་མ་རེད། དེ་སོང་ཙང་ད་དེ་རིང་ང་ཡོང་དགོས་པའི་རྒྱུ་མཚན་དེ་ག་རེ་ཟེར་ན། སྤེན་པ་ཚེ་རིང་གིས་ང་ཚོ་ཧ་ལས་ཀྱི་ངོས་ནས་ང་རང་ཚོ་གི་བཙན་བྱོལ་བོད་རིགས་སྤུན་ཟླ་གི་སྤང་ནས་སེམས་ལ་ན་ཚ་ཆེན་པོ་ཅིག་བཟོས་སོང་ཟེར་ངས་ལབ་ཡིན་རོ། སྐད་ཆ་དེ་འདྲ་བཤད་ཡས་ཆོག་ར་ཧ་ལས་ཀྱི་ངོ་ཚ་བོ་རེད། སོ་སོ་རྒྱལ་ཁབ་དོན་དག་ལ་དངོས་གནས་སེམས་ཤུགས་བྱས་ནས་ཞི་བའི་གོམ་བགྲོད་བྱས་ནས་ས་དཔེར་ན་ལ་དྭགས་ནས་བྱས་ནས་རོ། ཕྱོགས་བཞི་མཚམས་བརྒྱད་ལ་སྐོར་ར་བརྒྱབ་ནས་ང་རང་ཚོ་རྒྱལ་ཁབ་དོན་དག་ལ་ཕེབས་བསྡད་མཁན་གྱི་མི་གཅིག་ལ། I have nothing to do with བསྟན་འཛིན་བརྩོན་འགྲུས་ལབ་ཡས་དེ་ཧ་ལས་ཀྱི་སེམས་པ་སྐྱོ་དགོས་ཡས་ཀྱི་དངོས་གནས་སྐད་ཆ་རེད་ད། དེ་དངོས་གནས་ཁོ་ར་བྱས་པ་ཡིན་ན་རོ། བོད་པའི་སྲིད་སྐྱོང་གི་ཁ་ནས་ཚིག་དེ་འདྲ་འདོན་མི་འོས་པ་རེད། རྩ་བ་ཉིད་ནས་ཁོ་ར། ཨོ་དགོས་པ་རྒྱུ་མཚན་དེའི་ཆེད་དུ་ང་ཐོན་པས་རོ། དེ་ནས་ད་སྤེན་པ་ཚེ་རིང་ད་ལྟ་ཡུ་རོབ་ལ་ཡར་མ་བྱས་ད། ཁོ་ལྟ་སྐོར་འདྲ་བོ་ཅིག་གཟིགས་སྐོར་རུང་འགྲོ་ལ་སྤེན་པ་ཚེ་རིང་རྒྱབ་སྐྱོར་བྱེད་མཁན་དེ་ཚོ་གི་ཕེ་སི་བུག་ནང་ལ་ཞེ་པོ་ཅིག་རྒྱས་ཤིང་རྒྱས་པ་ཁྱབ་བསྒྲགས་བྱེད་ཀྱི་འདུག་རོ། དེ་ངའི་དམིགས་སུ་བཀར་ནས་དེ་ལ་ཁྱབ་བསྒྲགས་སྤེལ་ནས་རྒྱས་ཤིང་རྒྱས་པ་བྱེད་དགོས་ཡ་གི་ལས་འགུལ་སྤེལ་སྐལ་ཡོད་མ་རེད་ཟེར་ལ་ཡིན། རྩ་བ་ཉིད་ནས་ལས་འགུལ་སྤེལ་སྐལ་ཡོད་མ་རེད། རོ། ཨོ་དེ་འདྲ་སོང་ན་ད་ག་ས་རེད། ད་དེ་ཚོ། ཅིག་བོད་པའི་སྤྱི་ཚོགས་ནང་ལ་ཅིག་གོ་རྟོགས་ཤེས་རྟོགས་མེད་མཁན། ཆབ་སྲིད་ཐོག་ལ་འགྲོ་སྟངས་ཁྱོན་ནས་མི་ཤེས་མཁན། རོ་བ། བོང་གུ་ཨམ་ཅོག་ནང་ལ་རྡོ་དང་གསེར་དང་བྱེ་མ་དང་ག་རེ་ལ་ཁྲོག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 ་ལབ་བསྡད་མཁན་འོ་དེ་འདྲ་མང་པོ་ཅིག་ཡོད་ར། ད་དེ་ཚོ་གི་ཅིག་འགྲོ་ལ་ཧ་གོ་གི་མ་རེད། དེ་མ་གཏོགས་སྤེན་པ་ཚེ་རིང་གི་སྲིད་སྐྱོང་སྤེན་པ་ཚེ་རིང་ཡིན་ཙང་ཁོས་གི་ཁ་སང་སི་ཀིམ་ནས་ལབ་ཕྱོགས་ཀྱི་ཚིག་དེ་ལ་ངེས་པར་དུ་ད་ལྟ་ཡུ་རོབ་ནང་སླེབས་པའི་སྐབས་སུ་དེ་ལ་ངེས་པར་དུ་དྲི་བ་དྲི་དགོས་ཀྱི་རེད། བསྟན་འཛིན་བརྩོན་འགྲུས་སི་ཀིམ་ཟེར་བ་རེད་བ། ཁོ་སི་ཀིམ་ལ་འགྲོ་དགོས་པའི་རྒྱུ་མཚན་དེ་ཁོ་རང་གི་གྲོད་ཁོག་དོན་དག་ཕྱིན་པ་རེད་པས། ཁོ་རང་གི་ནང་མི་དོན་དག་ཕྱིན་པ་རེད་པས། དེ་ཡིན་ན་ད་སྲིད་སྐྱོང་གིས་I have nothing to do with བསྟན་འཛིན་བརྩོན་འགྲུས་ལབ་ན། ད་དངོས་གནས་བྱས་པ་ཡིན་ན་དེ་ཡིན་ན་མི་མ་རབས་ཅིག་གི་ལབ་སྟངས་རེད་མ་གཏོགས། མི་དངོས་གནས་མི་བཟང་པོ་ཅིག་ཡིན་ན་ཁོ་བོད་པ་ཅིག་ཡིན་པའི་ཆ་ནས་ཁོ་རང་སྒེར་གྱི་ཐོག་ནས་དཀའ་ངལ་ཐོག་ནས་སླེབས་ཡོད་པ་ན་ཨོ་ཁོ་སྒེར་གྱི་ཐོག་ནས་དཀའ་ངལ་དེ་འདྲ་འཕྲད་པ་རེད་ཟེར། ཁོ་ལ་ཅིག་ང་རང་ཚོ་གི་བྱས་ནས་སེམས་གསོ་བྱེད་ཡ་ཅིག་རེད་བ། སེམས་གསོ་བྱེད་ཀྱི་རེད། སེམས་ཤུགས་སྤར་གྱི་རེད་མ་རེད་བ། I have nothing to do with ལབ་སོང་ན་བལ་ཁ་ད་ཇུས་གཏོགས་མེད་ཟེར་ལབ་ར། ཇུས་གཏོགས་མེད་ཟེར་ལབ་ར། དེ་སོང་ཙང་ཁོས་ཀྱིས་ད་ལྟ་ལས་འགུལ་སྤེལ་བསྡད་རྒྱུ་དེ་ང་རང་ཚོ་བོད་ཀྱི་རྩ་དོན་དང་འབྲེལ་བ་ཡོད་ར། ཁོ་ང་ཚོ་རྒྱལ་ཁབ་ཀྱི་དོན་དག་ལ་དཔེར་ན་བསྟན་འཛིན་བརྩོན་འགྲུས་ང་ཚོ་རྒྱལ་ཁབ་ཀྱི་དོན་དག་ཕེབས་ཀྱི་ཡོད་ར། ཨོ་དེ་ཚོ་ཚང་མ་ལ་ངེས་པར་དུ་ཐུགས་བསམ་ཡག་པོ་བཞེས་རོགས་གྱིས། སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད་མཁན། ད་ངས་མིང་དེ་སྟོན་གྱི་མེད་རོ། ད་ན་ཚོགས་པ་ལབ་འདུག་ཨོ་དར་ལྕོག་ནག་པོ་བཀྲམ་ནས་དངོས་གནས་བཙན་བྱོལ་བོད་གཞུང་ལ་ད་ཁྱོད་ཚོ་གི་ངོ་རྒོལ་བྱེད་པའི་སྐབས་སུ་ཁྱོད་ཚོ་ཧ་ལས་ཀྱི་དཔའ་བློ་ཁོག་ཆེན་པོ་ཞེ་པོ་ཅིག་འདུག་ད་ལྟ་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཁོས་ཀྱི་སྐད་ཆ་གང་བྱུང་མང་བྱུང་བཤད་བྱས་ནས་ང་ཚོ་བོད་པ་གི་དཔེར་ན་བོད་རིགས་སྤུན་ཟླ་མང་པོ་ཅིག་གི་སེམས་ལ་ན་ཚ་བཟོས་པའི་སྐབས་སུ་ད་ལྟ་ཁྱོད་ཚོ་ཁ་ཁུ་སིམ་པོ་བྱས་བསྡད་བཞག་རོ། བསྡད་བཞག་པ་ཡིན་ན་དེ་ང་ཚོ་རྩ་བ་ཉིད་ནས་ཁོ་རང་ཡག་པོ་མ་རེད་ཞུ་ཡིན། ད་ཇོ་རིན་པོ་ཡིན། དེ་རྩ་བ་ཉིད་ནས་ཁོ་རང་ཡག་པོ་མ་རེད། འོས་ཤོག་བླུགས་པའི་སྐབས་སུ་སོ་སོ་ཐོབ་ཐང་རེད། བླུགས། རོ། སུ་བླུགས་ན་འགྲིག་གི་རེད། སེམས་ཅན་མེད་པ་སྣ་ཚོགས་པ་དངོས་གནས་སོ་སོ་དགའ་ས་ཡོད་རེད། སོ་སོ་གི་རེ་བ་བྱེད་ས་ཡོད་རེད། མི་རེ་རེ་གི་རེ་བ་རེ་རེ་བྱེད་ཀྱི་རེད། མི་ཚང་མས་གི་དཔེར་ན་མཐོང་སྣང་གཅིག་ཡོད་མ་རེད། ཡིན་ན་ཡང་ལས་འགུལ་དཔེར་ན་གཅིག་འོས་ཤོག་བླུགས་ནས་ཡར་དཔོན་པོ་སླེབས་ཚར་བའི་སྐབས་སུ་ད་ཁོས་གི་ཁས་ལེན་དམ་བཅའ་དེ་ཚོ་ལ་ཁྱོད་ཚོ་གི་བརྟག་དཔྱད་ཡག་པོ་བཏང་། ཁོས་ཀྱི་ཁས་ལེན་དམ་བཅའ་དེ་ཚོ་སྒྲུབ་ཀྱི་འདུག་བས། ཁོས་ག་རེ་ལབ་ཤག་ངས་འོས་ཤོག་ཁོ་ལ་བླུག་དགོས་པའི་རྒྱུ་མཚན་དེ་གང་ཆེད་དུ་བླུག་ཤག་ད་ཁྱོད་རང་ཚོ་སྤེན་པ་ཚེ་རིང་གི་ལུང་ཚན་གཅིག་པ། རེད་བ། ཁོ་འདོད་མེད་ཡིན་པའི་རྒྱུ་མཚན། རེད་བ། གཅིག་ནས་ཁོ་སྲིད་སྐྱོང་བློ་བཟང་སེང་གེ་ལ་ཁོ་གི་དགྲ་ཡི་འདུ་ཤེས་བཞག་གི་ཡོད་པའི་རྒྱུ་མཚན། སྲིད་སྐྱོང་བློ་བཟང་སེང་གེ་ལ་དགྲ་ཤ་ལེན་ཡག་གི་དཔེར་ན་ཁྱོད་རང་ཚོ་གི་དགྲ་ཤ་ལེན་ཡག་གི་ཆེད་དུ་དར་ནག་ཚོགས་པ་དེ་ཚོ་གི་དགྲ་ཤ་ལེན་ཡག་གི་ཆེད་དུ་སྤེན་པ་ཚེ་རིང་ཡར་བླུག་རེད་བ། དེ་འདྲ་ཡིན་ན་ཁག་ཁག་རེད། ད་དེ་མ་གཏོགས། བཙན་བྱོལ་བོད་རིགས་སྤུན་ཟླ་དང་། བོད་ཀྱི་རྩ་དོན་ལ་ཕྱག་ལས་གནང་ཡ། ཆོལ་ཁ་གསུམ་གྱི་རྡོག་རྩ་གཅིག་ཏུ་སྒྲིལ་ཡ། ཁ་ནས་ལབ་པ་ནང་བཞིན་ཚིག་ཇི་མ་ཇི་བཞིན་དཔེར་ན་ལག་ལེན་བསྟར་ཡ། གོམ་པ་མདུན་སྤོས། སྤྱི་སྙོམས་དྲང་བདེན། རེད་བ། ནུས་པ་མཉམ་སྤུངས་ལབ་མཁན་ཅིག་ར། ནུས་པ་མཉམ་སྤུངས་ག་འདྲ་ཞིག་སྤུངས་གི་ལབ་ཁོས། ཁོ་རང་ཆ་ལ་ནུས་པ་མཉམ་དུ་སྤུངས་མཁན་གྱི་བསྟན་འཛིན་བརྩོན་འགྲུས་ཁོས་ཀྱི་ནུས་པ་མཉམ་སྤུངས་རེད་བ། དེ་ལ་ནུས་པ་མཉམ་སྤུངས་ས། སྤེན་པ་ཚེ་རིང་ཁོ་རང་རྒྱལ་ཁབ་དོན་དག་ཡིན་པ་ན་བོད་ཀྱི་རྩ་དོན་དོན་དག་སི་ཀིམ་སླེབས་བསྡད་པའི་སྐབས་སུ་ཁོ་ལ་རྒྱབ་སྐྱོར་སྤྲད་དགོས་ར། བསྟན་འཛིན་བརྩོན་འགྲུས་ཀྱིས་རྒྱབ་སྐྱོར་སྤྲད་ཀྱི་ཡོད་ར། ཨོ་སྲིད་སྐྱོང་གིས་དེ་འདྲ་ལབ་གི་འདུག་ཨོ་དེ་ལབ་པ་ནས་ཀྱང་ཁོ་རང་ཚོ་གི་མི་དེ་འདྲ་ཅིག་འགྲོ་གི་འདུག་ཨ། དེ་གི་ཏོག་ཙམ་ཅིག་ང་རང་ཚོ་བཙན་བྱོལ་བོད་གཞུང་གི་དཔེར་ན་ཅིག་ག་ལོ་ད་ཆབ་སྲིད་ཀྱི་ལས་འགུལ་བྱུང་ར། དེ་ལ་དཔེར་ན་ཅིག་ཐོས་རྒྱ་ཆེ་རུ་འགྲོ་ཡ། དེ་ལ་ཡིན་ན་དགོས་པ་རྒྱུ་མཚན་ཆེ་རུ་འགྲོ་ཡ། དེ་གི་དཔེར་ན་འབྲས་བུ་ཡིན་ན་དཔེར་ན་ཅིག་འབྲས་བུ་རླབས་ཆེ་རུ་འགྲོ་ཡ་གི་ངོས་ནས་བསྟན་འཛིན་བརྩོན་འགྲུས་ཀྱིས་དེ་འདྲ་བྱས་ནས་ལས་འགུལ་བྱས་ནས་ལས་འགུལ་སྤེལ་བྱས་ནས་ཕེབས་དགོས་ར། ད་དེ་ལ་ཁོས་ང་ལ་ཇུས་གཏོགས་ཁྱོན་ནས་མེད། ཁོ་རང་ཁོ་རང་སླེབས་པ་རེད། ང་ནི་དཔེར་ན་བཙན་བྱོལ་བོད་གཞུང་གི་སྐུ་ཚབ་ཅིག་སླེབས་པ་ཡིན། ཁྱོད་བཙན་བྱོལ་བོད་གཞུང་གི་སྐུ་ཚབ་ཅིག་ནས་སླེབས་པ་ཡིན་ན་བསྟན་འཛིན་བརྩོན་འགྲུས་བཙན་བྱོལ་བོད་གཞུང་ནང་ལ་ཡོད་དང་ཡོད་མ་རེད། ཁྱོད་བོད་གཞུང་གི་དཔེར་ན་སྐུ་ཚབ་ཅིག་ནས་སླེབས་པའི་སྐབས་སུ་ཁྱོད་དགོས་པ་རྒྱུ་མཚན་དེ་བོད་ཀྱི་རྩ་དོན་དོན་དག་སླེབས་པ་ཡིན་ན་བསྟན་འཛིན་བརྩོན་འགྲུས་ཀྱིས་ད་ལྟ་ལས་འགུལ་སྤེལ་བསྡད་པ་དེ་བོད་ཀྱི་རྩ་དོན་དང་འབྲེལ་བ་ཡོད་དང་ཡོད་མ་རེད། དེ་ཚོ་ཚང་མ་ལ་ཐུགས་བསམ་ཡག་པོ་བཞེས། ཕྱོགས་བཞི་མཚམས་བརྒྱད་ལ་གཟིགས། བཀའ་མོལ་གསུངས་པའི་སྐབས་སུ། ཡང་མ་དཔེར་ན་སྐད་ཆ་བཤད་པའི་སྐབས་སུ། ག་དུས་ཡིན་ན་ཏབ་ཏབ་སིག་སིག་དཀྲུག་དཀྲུག་ཀྱང་བཏང་མ་བསྡད། ཨོ་ད་འདི་ཞུ་ཡ་ཆེད་དུ་དེ་རིང་ང་ཕེས་བུག་ནང་ལའིབ་ནང་དངོས་གནས་མ་འདོན་རང་འདོན་ཁེལ་སོང་། ཧ་ལས་དངོས་གནས་ཅིག་སེམས་པ་སྐྱོ་དགོས་ཡ་ཆེད་དུ། སེམས་ཀྱི་ནང་ལ་དངོས་གནས་ཁོ་རང་བཟོད་ཐབས་མེད་པའི་ན་ཚ་ཆེན་པོ་ཞེ་པོ་ཅིག་བཟོས་སོང་། བསྟན་འཛིན་བརྩོན་འགྲུས་ལགས་ཉིད་དུ་དངོས་གནས་ཁོ་རང་། ང་རང་ཚོ་ཕྱོགས་ཡིན་ན་རེད། ང་རང་གི་ཕྱོགས་ནས་དངོས་གནས་ཁོ་རང་རྒྱལ་ཁབ་ཀྱི་དོན་དག་ཧ་ལས་ཀྱི་དངོས་གནས་སེམས་ཤུགས་ཆེན་པོ་ཡོད་ཀྱོག་ཕྱོགས་བཞི་མཚམས་བརྒྱད་ལ་ག་བ་ལ་དཔེར་ན་ག་རེ་བྱེད་དགོས་འདུག་ལས་འགུལ་ག་རེ་སྤེལ་དགོས་འདུག་དེ་འདྲ་རྐྱང་བྱས་ནས་མི་ཚེ་ནང་ལ་ང་རང་ཚོ་རྒྱལ་ཁབ་དོན་དག་ལ་ལས་འགུལ་རྐྱང་ཕེབས་བསྡད་མཁན་གྱི་མི་གཅིག་ལ་སེམས་ཤུགས་བཅག་བྱས་ནས་ཁོ་ལ་ང་རྩ་བ་ཉིད་ནས་ཁོ་རང་འབྲེལ་བ་མེད་ཟེར་ལབ་པའི་སྐབས་སུ། ང་རང་གི་ཕྱོགས་ནས་ལ་སྤེན་པ་ཚེ་རིང་དྲང་པོ་ཡིན་ད། སྲིད་སྐྱོང་གིས་ད་རྩ་བ་ཉིད་ནས་ཁོ་རང་ངོས་ལེན་མེད་ད། ང་ལ་སྲིད་སྐྱོང་དགོས་ཀྱི་མེད། དྲང་པོ་ཡིན་ད། དེ་འདྲ་བོ་སྲིད་སྐྱོང་དགོས་ཀྱི་མེད། རྩ་བ་ཉིད་ནས་ངོས་ལེན་མེད། རེད་བ། ཡིན་ན་ཡང་ད་མི་མང་གི་འདེམས་སྐྱོང་བྱེད་ཕྱོགས་རེད་ཟེར་ལབ་ར། ཁྱོད་རང་ཚོ་ནས། རེད་བ། ཨོ་དེ་འདྲ་བྱེད་པའི་སྐབས་སུ་སྐད་ཆ་བཤད་པའི་སྐབས་སུ། བཙན་བྱོལ་བོད་རིགས་སྤུན་ཟླ། བོད་པའི་རྩ་དོན་ལ་དངོས་གནས་ཁོ་རང་གི་སེམས་ཤུགས་ཡོད་ཀྱོག་རེད་བ། བོད་རིགས་སྤུན་ཟླ་གི་དངོས་གནས་ཁོ་རང་ཁ་ཞེ་གཉིས་མེད་ཀྱི་འདུ་ཤེས་བཞག་མཁན་ཡིན་ན། ད་དེ་ཚིག་དེ་ལ་ཁྱོད་རང་ཚོ་ཡག་པོ་བྱས་ནས་གསན་བྱས་ནས་རེད་བ། དེ་སོང་ཙང་ཐོས་བསམ་ཡག་པོ་ཅིག་བྱེད་ཞུ་ཡིན་རེད་བ། ཨོ་ད་དེ་མ་གཏོགས་དེ་རིང་གི་ཞུ་ཡ་མི་འདུག I wish everybody have a good day.